ག་ནང་བཞིན་གྱི་ང་ཚོ་ལུས་ལ། བཏགས་ཀྱི་འདུག་བ། མགོ་ལ་པ་ཀྲུ་ཟེར་ནི་མི་འདུག་དེ་བ་གའུ་དང་ཨ་ནི་རྣ་རྒྱན་ལ་སོགས་པ་དང་དེ་འདྲ་ཅིག་གོན་འོང་སྟེ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་གོན་ཡོད་པ་རེད། ཁོ་ང་རྡོག་སྒྲིལ་ཡིན་བསམ་བསམ་འདྲ་མོ་དྲན་གྱི་མ་རེད། ང་རྒྱན་ཡག་པོ་ཞེ་པོ་ཅིག་གོན་ཡོད་བསམ་བསམ་འདྲ་མོ་ཅིག་དགའ་བ་སྒོམ་གྱི་རེད་མ་གཏོགས་སེམས་ལ་སྡུག་བསྔལ་ཅིག་མ་རེད་བ། དེ་ཚོ་ལན་དེ་ག་ཕར་ཤོར་ནས་ཁོ་རང་རང་སྒྲིལ་སྒྲིལ་བཏང་བྱས་ནས་ཅ་ལག་ཅིག་ཡར་རོག་རོག་བཟོས་ནས་འཁྱེར་བཅུག་པ་ཡིན་ན། ད་ང་ལྗིད་ཁོག་ཚ་པོ་ཞེ་པོ་ཅིག་འདུག་བསམ་བསམ་འདྲ་མོ་དྲན་གྱི་རེད་བ། ཨོ་དེ་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་ཅིག་བླ་མའི་བྱ་བ་ལ་དེ་འདྲ་བྱས་མ་གཏོགས་འོས་ཀྱི་མི་བྱེད་པ་ཅིག་དགོས་རེད་ཟེར། དེ་བཞིན་དུ་ཆོས་དང་ཆོས་སྨྲ་བ་ལ་ཁྱད་གསོད་མི་བྱེད་པས་ཁྱད་གསོད་ཀྱི་གཉེན་པོ་དང་བྲལ་བ་ཡིན་ཟེར། ཁྱད་གསོད་བྱེད་ཀྱི་མེད་རེད། ཆོས་དང་ཆོས་སྨྲ་བ་དཔེར་ན་ཆོས་ལ་ཁྱད་གསོད་བྱེད་པ་དང་ཆོས་སྨྲ་བ་གིས་བཤད་མི་ཤེས་ཀྱི་ད་སྐད་ཆ་གོ་བ་ནོར་བ་ལ་སོགས་པ་དང་། ཡང་ན་ནི་ཚིག་འབྲུ་མི་ངེས་པ་ལ་སོགས་པ་དང་དེ་འདྲ་ཡི་ཆ་ནས་ཉན་རྒྱུ་ཡོད་མ་རེད་ཟེར། དེ་འདྲ་ཡི་ཆ་ལ་ཁྱོད་ལྟ་རྒྱུ་ཡོད་མ་རེད་ཟེར། བསམ་པ་ཡོངས་སུ་རྫོགས་པ་གང་ག་པའི་ཆོས་ལ་གུས་པ་ཅན་བལྟ་མ་གཏོགས་དེ་བཤད་སྟངས་ནོར་ཤག་བསམ་བསམ་འདྲ་མོ་དང་། ད་ག་ནང་བཞིན་ཚིག་འབྲུ་ངན་པའི་སྒོ་ནས་བཤད་སོང་བསམ་བསམ་འདྲ་མོ་དེ་འདྲ་བྱེད་ཀྱི་མེད་རེད། ཧ་མ་དགེ་བཤེས་པོ་ཏོ་བ་གི་སློབ་མ་གཉན་སྟོན་ཟེར་མཁན་དེ། ཨ་ནི་འོད་ཤེས་རིག་བྱེད་པ་ལ་ཡང་དེ་ནས་དེ་ཀུན་གྱི་ད་རེས་མི་བཀོད་སྙམ་པ་ཅིག་ལ་མེད་ཟེར་བ་རེད་བ། དཔེར་ན་ཧོང་བ་ཅིག་ནོར་དེ་ཀུན་ལ་མི་ཚང་མ་དེ་ལྟར་གོ་བའི་ག་གེ་མི་འདུག་གསུངས་པ་ཅིག་ལ་ཡོད་མ་རེད། ཡིན་ནའི་དགེ་བཤེས་པོ་ཏོ་བ་ཆེན་པོ་ང་ལ་ནི་ཨ་ནི། དེའི་སྐུ་མདུན་ནས་པས་ཞེ་པོ་ཅིག་ཆོས་ཞུས་ཀྱི་ནི་ཕན་པ་ཞེ་དྲག་བྱུང་སོང་ཡོད་རེད་བ། ཨོ་དེ་ནང་བཞིན་ཅིག་དགོས་ཀྱི་ཡིན་པ་རེད། ཉོན་མོངས་པ་དང་བྲལ་བ་ཡིན་ཟེར། གནས་ལྔ་ཡིད་ལ་མི་བྱེད་པ་ནི་ཚུལ་ཁྲིམས་ཉམས་པ་དང་རིགས་དམའ་བ་དང་ཟེར། ཆ་རྐྱེན་ངན་པ་ཟེར། དཔེར་ན། ཧ་མ་སྒྲུབ་ཁང་དགེ་ལེགས་རྒྱ་མཚོས། སྒྲུབ་ཁང་དགེ་ལེགས་རྒྱ་མཚོའི་དགེ་རྒན་གྱིས་རྩོད་སློང་བྱུང་ནས། རྩོད་སློང་བྱུང་ནས་ཚུལ་ཁྲིམས་ཉམས་བྱས་ནས་ཞིང་པ་གི་པགས་པ་ཅིག་ལ་ཆགས་ནས། ཞིང་པ་གི་པགས་པ་ཅིག་ཆགས་བྱས་ནས་ཞིང་ཁ་རྨོ་བར་འགྱོ་ཁ་ཕེབས་ཡོད་རེད། ཞིང་ཁ་རྨོ་བར་འགྱོ་ཁ་ཕེབས་ཡོད་རེད། སྒྲུབ་ཁང་དགེ་ལེགས་རྒྱ་མཚོས་རྗེས་མ་དེ་བས་བརྗེད་བྱས་ནས་སྒོམ་རྒྱག་རྒྱུ་མ་བྱུང་བ་བྱས། མཐར་ནི་དེ་གཞི་ནས་ཚོགས་ཞིང་གི་གཙོ་བོ་ལ་ཡར་བསྒོམས་ནས་རྟོགས་པ་སྐྱེས་པ་ཡིན་ཟེར་གསུངས་ཡོད་རེད་བ། དེ་ཡིན་ཙང་རང་གི་བླ་མ་ཡིན་ན་ཚུལ་ཁྲིམས་ཉམས་པ་དེ་འདྲ་ཡིན་ན་ཡང་བཀུར་སྟི་རིམ་གྲོ་བླ་མ་གཞན་དང་འདྲ་བ་ཅིག་བྱས་ནས་མ་གཏོགས་དེ་ནི་ཚུལ་ཁྲིམས་ཉམས་པ་རེད་ཟེར་ནས་མཐོང་ཆུང་བྱེད་ཡས་དེ་འདྲ་མེད་པ་རེད། ཚུལ་ཁྲིམས་ཉམས་པ་དང་རིགས་དམའ་བ་ཟེར། སོ་སོ་ར་རིགས་དམའ་བ། སོ་སོ་རིགས་མཐོ་པོ་ཡིན་པ་ཅིག་བླ་མ་དེ་རིགས་དམའ་བ་དེ་འདྲ་ཡིན་པ་ཡིན་ན་ཡང་དེའི་ཆ་ནས་རྩ་བ་ནས་བལྟ་རྒྱུ་ཡོད་མ་རེད་ཟེར། སྔ་མ་རྒྱ་གར་ནང་ལ་ནི། དགེ་ཕྲུག་རིགས་བཟང་པོ་ཅིག་ཡོད་བྱས་དགེ་རྒན་རིགས་ངན་པ་ཅིག་ཡིན་པ་རེད། ད་རྗེས་མ་དགེ་རྒན་དེའི་སྐུ་མདུན་ལ་ནི་དེ་ཆོས་ཞེ་དྲག་ཞུས་ནས་རྟོགས་པ་ཐོབ་པ་རེད། རྗེས་མ་དེ་ཡིད་ལ་བྱས་ནས་སོ་སོའི་རྟོགས་པ་དེ་གང་ཉམས་འགྲོ་གི་རེད། ང་རིགས་ཆ་ནས་དགེ་རྒན་ལ་ལྷག་གི་ཡོད་བསམ་བསམ་འདྲ་མོ་ཅིག་བསམ་བློ་གཏོང་རྒྱུ་མེད་པ་རེད་ད། ཆ་རྐྱེན་ངན་པ་ཟེར་མཁན་དེ་ད་མི་གཟུགས་ངན་པ་དེ་འདྲ་ཡོང་གི་རེད་བ། དགེ་རྒན་གཟུགས་ངན་པ་དེ་འདྲ་ཡིན་ན་ཡང་དེ་ཡིད་ལ་བྱས་ནས་ཉན་རྒྱུ་ཡོད་མ་རེད་ཟེར། ཚིག་འབྲུ་ངན་པ་ཟེར། ད་ཚིག་དགེ་རྒན་གྱིས་ཚིག་བཟང་པོ་དེ་འདྲ་སྙིང་རྗེ་པོ་དེ་འདྲ་བཤད་མི་ཤེས་པ་བྱས་ནས། ཚིག་ངན་པའི་སྒོ་ནས་བཤད་པ། ཚིག་སྙན་པོའི་སྒོ་ནས་མ་བཤད་པ་བྱས་ནས་དེ་འདྲ་བྱས་པ་དེ་ཡང་ཡིད་ལ་བྱེད་རྒྱུ་ཡོད་མ་རེད་ཟེར། ཚིག་གསུང་ལུགས་ངན་པ་དང་ཚིག་མི་སྙན་པར་སྨྲ་བ་སྟེ། ལྔ་ལ་སྐྱོན་དུ་བལྟས་ནས་དོར་བར་མི་བྱེད་པ་དགུ། གསུམ་པ་ཉན་ཚུལ་དངོས་ལ་གཉིས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའོ་ཟེར། ད་ཆོས་ཉན་པའི་ཚུལ་དངོས་དེ་དེ་རེད། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་མཁན་དེ་ཡིན་པ་རེད། དང་པོ། སྣོད་ཀྱི་སྐྱོན་གསུམ་ནི་སྣོད་ཁ་སྦུབ་པ་ལྟ་བུ་སྐྱོན། སྣོད་དྲི་མ་ཅན་ལྟ་བུ་སྐྱོན། སྣོད་ཞབས་རྡོལ་བ་ལྟ་བུ་སྐྱོན་གསུམ་ཡིན་ཟེར། ད་དེ་ཆོས་ཉན་པ་གཅིག་པོ་མ་རེད། དུས་རྟག་ཏུ་ང་ཚོ་དཔེ་ཆ་སྦྱོང་དུས་སྐོར་ལ་དེ་བསམ་བློ་གཏོང་དགོས་ཁེལ་ཞིག་རེད། དཔེ་ཆ་སྦྱོང་དུས་བསམ་བློ་གཏོང་དགོས་རེད་ལ། དགེ་རྒན་རྩ་ལ་དཔེ་ཆ་ཁྲིད་དུས་དེ་གསུམ་པོ་དེ་མ་ཚང་ན། དགེ་ཕྲུག་10་ཙམ་ཅིག་གིས་དགེ་རྒན་རྩར་དཔེ་ཆ་ཁྲིད་ག་འགྲོ་བ་ཡིན་ན། དེ་གསུམ་པོ་དེ་བཟང་ངན་ལ་བལྟས་ནས་དཔེ་ཆ་ཉན་ཆེད་ལས་ཏན་ཏན་ཡོང་གི་རེད། དེ་སྣོད་ཀྱི་སྐྱོན་གསུམ་སྤངས་བསྡད་མཁན་གྱི་མི་དེ་ཡིན་ན་དགེ་རྒན་ཁྲིད་བཞག་མཁན་དེ་ཕལ་ཆེ་བ་སོ་སོ་ཡི་བློ་ལ་ངེས་ནས་ཚུར་ཡོང་དུས་སྐོར་ལ་བརྗེད་ཡ་མེད་པ་ཆགས་བསྡད་རེད། ད་གཉིས་ཙམ་ཅིག་ཚང་གཅིག་མ་ཚང་པ་ཡིན་ན་དེ་ལས་སྐྱོ་རུ་ཅིག་གཉིས་ཙམ་ཅིག་མ་ཚང་བ་ཅིག་གཅིག་ཙམ་ཅིག་ཚང་པ་ཡིན་ན་དེ་ལས་སྐྱོ་རུ་ཅིག་གསུམ་ཀ་དེ་སྐྱོན་གསུམ་པོ་དེ་མ་སྤོང་བ་ཅིག་སྐྱོན་གསུམ་པོ་དང་ལྡན་པ་ཡིན་ན་ད་རེས་ཉི་མ་གཉིས་ཙམ་དཔེ་ཆ་ཁྲིད་དེ་ཡིན་ནའི་ནང་ལ་ཚུར་སླེབས་དུས་ག་གེ་བཤད་ཡ་མེད་པ་ཆགས་ཀྱི་རེད། ག་གེ་བཤད་ཡ་མེད་པ་ཅིག་འོ་དེ། དཔེ་ཆ་ཁྲིད་ག་འགྲོ་དུས་སྣོད་ཀྱི་སྐྱོན་གསུམ་པོ་དེ་ངེས་པར་དུ་སྤང་དགོས་ཀྱི་རེད། སྣོད་ཁ་སྦུབ་ན། འོ་ལེ། སྣོད། དེ་ནས། དང་པོ་སྣོད་ཀྱི་སྐྱོན་གསུམ་ནི་སྣོད་ཁ་སྦུབ་པ་ལྟ་བུ་སྐྱོན། སྣོད་དྲི་མ་ཅན་ལྟ་བུ་སྐྱོན། སྣོད་ཞབས་རྡོལ་བ་ལྟ་བུ་སྐྱོན་གསུམ་ཡིན། དང་པོ་ནི་སྣོད་ཁ་སྦུབ་ན། བཅུད་བཟང་པོ་ཇི་ཙམ་བླུགས་ཀྱང་དེ་ཡི་ནང་དུ་མི་འགྲོ་བ་ལྟར་ཆོས། ལུས་ཆོས་གྲལ་དུ་བསྡད་ཀྱང་རྣ་བ་ལེགས་པར་མི་གཏོད་པར་སེམས་ཡེངས་ནས་བསྡད་ན། གང་གསུངས་པ་རྣམས་མི་ཤེས་པར་ཆོས་གྲལ་དུ་མི་སྡོད་པ་དང་འདྲ་བ་ཡོད་ཟེར། སྣོད་ཁ་སྦུབ་པ་ཟེར་མཁན་དེ་བསྡད་ས་དེ་ཆོས་གྲལ་ནང་བསྡད། ཆོས་གྲལ་ནང་བསྡད་པ་ཞིག་ལ་རང་གི་ནི་ཡིད་དེ་ཡིན་པ་དེ་འདྲ་བསམ་བློ་གཏོང་བྱས་ནས། དགེ་རྒན་ཚོ་དཔེ་ཆ་ཁྲིད་ན་ད་ག་རེ་དཔེ་ཆ་ཁྲིད་ནས་ལུས་དེ་ད་ག་བསྡད། ལུས་དེ་ད་ག་བསྡད་བྱས་ནས་ཡིད་དེ་མིན་ག་པ་ག་ས་འགྲོ་ནས་ལུང་པ་ག་པ་ག་ས་བསམ་བློ་འཁོར། ཡང་ན་རང་གི་ཤག་ནང་ལོགས་བསམ་བློ་འཁོར། འགའ་ཞིག་འགའ་ཞིག་རྩེད་མོ་རྩེ་དེ་འདྲ་བསམ་བློ་གཏོང་བྱས་ནས་དགེ་རྒན་ཚོ་དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ཅིག་ལ་ལག་པ་བདེ་མ་ཚོར་བྱས་ནས་ཁ་གཟན་འོག་ལ་ག་ལེ་ག་ལེ་རྩེད་མོ་རྩེ་དུ་ཡོང་། ཨོ་དེ་བཟོ་ལྟ་འདྲ་བྱས་པ་ཡིན་ན་ཨ་ནི་སྣོད་ཁ་སྦུབ་པ་ཆགས། སྣོད་ཁ་སྦུབ་པ་ག་རེ་རེད་ཟེར་ན། སྣོད་ཆས་ཀྱི་ཁ་སྦུབ་དེ་ཡིན་ན་དེ་ནང་ལ་མར་ཆར་པ་བབས་ན་ལྷ་ཡི་བདུད་རྩིའི་ཆར་པ་བབས་ཀྱི་ཡིན་ན་ནང་ལ་ཐིགས་པ་གཅིག་འགྲོ་གི་མ་རེད་བ། ཁོ་ཁ་སྦུབ་བཞག་ཡིན་ཙང་ཁ་ཡར་ཟད་ཡོད་མ་རེད་བ། དཔེར་ན་ཕག་པ་ཅིག་ཁ་སྦུབ་བཞག་ཡིན་ན་དེ་ནང་ཇ་ག་ཚོད་བླུགས་ན་ཡང་ཕག་པ་ནང་ལོགས་འགྲོ་གི་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། དེ་གཟབ་གཟབ་བྱེད་དགོས་རེད་ད། དེས་ན་རི་དྭགས་དགྲ་ལ་ཆགས་པ་བཞིན་དུ་བསམ་པ་ཐམས་ཅད་ཀྱིས་ཉན་དགོས་ཟེར། བསམ་པ་དང་། བསམ་པ་ཐམས་ཅད་ཀྱིས་ཉན་དགོས་ཟེར་ཏེ་རང་གི་བསམ་པ་ཡོངས་རྫོགས་གང་ག་ནས་གཅིག་ཏུ་སྒྲིལ་བྱས་ནས་ཆོས་དེ་ལ་བརྟེན་ནས་བསམ་པ་རྩིས་གཉིས་མ་བྱས་བྱས་ནས་བསམ་པ་ཡོངས་སུ་རྫོགས་པ་གང་ག་ནས་ཆོས་ཉན་པའི་སེམས་དེའི་ངོ་བོ་ལ་གཅིག་ཏུ་འགྱུར་བཅུག་བྱས་ནས་ཉན་དགོས་པ་རེད་ཟེར། རི་དྭགས་ཀྱི་དགྲ་ལ་ཆགས་པ་ནང་བཞིན་རེད་ཟེར། བསམ་པ་ཐམས་ཅད་ཞེས་པ་ནི་བསམ་པ་ཕྱེད་ཀྱིས་ཉན་ཕྱེད་གཞན་དུ་གཡེང་བ་ལྟ་བུ་མ་ཡིན་པར་ཟེར། ཕྱེད་ཀ་གཅིག་ཉན་ཕྱེད་ཀ་གཅིག་སེམས་གཞན་དུ་གཡེང་བ་དེ་འདྲ་བྱེད་རྒྱུ་ཡོད་མ་རེད། མི་བྱ་བར་ཐམས་ཅད་སེམས་ཀྱིས་སྒྲིལ་དགོས་པའི་དོན་ཡིན། རི་དྭགས་དགྲ་ལ་ཆགས་ནས་ཉན་སྐབས་ཟུར་ནས་རྔོན་པས་མདའ་ཕོག་ཀྱང་མི་ཤེས་པ་ལྟར་དགོས་པ་ཡིན་ཟེར། རི་དྭགས་དགྲ་གཉེན་པོ་དེ་འདྲ་ལ་ཆགས་ཀྱིན་དེ་ཨ་མཆོག་ཉན་གྱི་བསྡད་དེ་དེ། རང་གི་འཁྲིས་ལ་རྔོན་པ་ཡིས་བསད་ཁ་ཡོད་ན་མདའ་རྒྱག་ཁ་ཡོད་ན་ཡང་ཧ་མ་གོ་བྱེད་ཀྱིན་དེ་འདྲ། དགྲ་ལ་ཆགས་བསྡད་ཡོད་རེད་ཟེར། དེ་ནང་བཞིན་དགོས་རེད་ཟེར། གཉིས་པ་ནི་སྣོད་ཁ་སྦུབ་པ་མ་ཡིན་ཀྱང་དེ་ཡི་ནང་དུ་མི་གཙང་བ་དང་། དུག་སོགས་ཡོད་ན། བཅུད་བཟང་པོ་བླུགས་ཀྱང་ལོངས་སྤྱོད་མི་རུང་བ་དང་། གནང་བ་ལེགས་པར་བལྟས་ཀྱང་ཀུན་སློང་འགའ་ཞིག་གིས་ཐོས་རྒྱ་ཆེན་པོ་བྱེད་སྙམ་པ་དང་འགའ་ཞིག་གིས་གཞན་ལ་བཤད་སྙམ་པ་སོགས་ཀྱིས་ཉན་པ་ཡོད་ཀྱང་དེ་རྣམས་ཕར་བཞག་ནས་རང་ཉིད་གཅིག་པུ་གཞན་དོན་དོན་གཉེར་གྱི་ཀུན་སློང་ལྟ་བུ་ཉན་ཀྱང་དེས་སྣོད་དྲི་མ་ཅན་གྱི་སྐྱོན་དུ་སོང་བས་དེས་ན་བྱང་ཆུབ་ཀྱི་སེམས་མ་མཐའ་བཅོས་མ་ཚུན་ཆད་ཀྱི་ཀུན་ནས་བསླངས་ཏེ་ཉན་དགོས་ཟེར། ད་སྣོད་དྲི་མ་ཅན་ཟེར་མཁན་དེ་ཀུན་སློང་ལ་སྐྱོན་ཞུགས་པ་དེ་རེད། ཀུན་སློང་ལ་སྐྱོན་ཞུགས་བཞག་མཁན་དེ་ཆོས་ཉན་བཞག་མཁན་དེ་ཡིན་ནའི་རྗེས་མ་སོ་སོའི་སེམས་ལ་ཏན་ཏན་བསྡད་ཡོད་ནའི་ཕན་ཐོགས་ཀྱི་མེད་པ་རེད། ཁོ་ཀུན་སློང་ངན་པ་ཞུགས་པ་ཡིན་ཙང་ཆོས་མ་ཡིན་པ་ཞིག་གྱུར་ཚར་རེད། ཀུན་སློང་བཟང་ངན་ཡོང་གི་ནི་ཆོས་ཟེར་མཁན་དེ་བཟང་ངན་ཅིག་ལ་འགྱུར་བ་རེད་བ། སྣོད་དྲི་མ་ཅན་ཟེར་མཁན་དེ་དེ་ཡིན་པ་རེད། དཔེར་ན་སྣོད་ཆས་གཅིག་ལ་ཁ་ཡར་ལོག་ནས་རང་གི་ཕོར་པ་རང་དེ་ཁ་ཡར་ལོག་ནས་བཞག་བཞག་ཡིན་ནའི་དེ་ནང་ན་མི་གཙང་བ་འགོས་བསྡད་ཡོད་ན། མི་གཙང་བ་དང་དུག་ལ་སོགས་པ་དེ་འདྲ་འགོས་བསྡད་ཡོད་ན་དེ་ནང་ཇ་ཕོར་པ་གང་བླུགས་ཁ་ལག་ཕོར་པ་གང་བླུགས་པ་ཡིན་ན་ཟ་རུང་གི་མ་རེད་བ། ཁོ་ཟ་བ་ཡིན་ན་རང་ལ་གནོད་ཀྱི་མ་གཏོགས་རང་ལ་ཕན་གྱི་མ་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ཀུན་སློང་དྲི་མ་ཅན། ང་ནི་ཆོས་དེ་ཉན་པ་ལ་དེ་ནི་རྗེས་མ་མི་གཞན་མ་ཅིག་ལ་བཤད་ཡོང་གི་རེད་གསུངས་སོ་འདྲ་མི་དང་། ཡང་ན་ནི་ང་ཆོས་གང་ཐོན་ཐོན། ཐོས་རྒྱ་གང་ཆེ་ཆེ་བྱས་བྱས་ནས་ག་པ་ག་ས་ཉན་བྱས་ནས་ད་ཁོ་ཐོས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་འདྲ་མི། དེ་འདྲ་ཅིག་ལ་ཆགས་ནས་ཉན་པ་ལ་སོགས་པ་དང་། དེ་འདྲ་ཡིན་ནའི་ནི་དེ་བྱེད་རྒྱུ་ཡོད་མ་རེད་ཟེར། ཚེ་འདི་ཡི་ཀུན་སློང་དཔེར་ན་ང་རྗེས་མ་དཔལ་འབྱོར་རྒྱ་ཆེན་པོ་ཅིག་ཡོང་གི་རེད་གསུངས་སོ་འདྲ་མི་དང་། སྐད་གྲགས་ཆེན་པོ་ཅིག་ཡོང་གི་རེད་གསུངས་སོ་འདྲ་མི་དང་། ཆོས་དེ་ཤེས་པ་ལ་བརྟེན་ནས་ཚེ་འདིའི་བེད་སྤྱོད་ཡག་པོ་ཅིག་གཏོང་དགོས་གསུངས་སོ་འདྲ་མི་ཅིག་དེ་འདྲ་ཅིག་ཉན་པ་ཡིན་ནའི་ཕན་ཐོགས་མ་རེད། དེའི་ནང་ནས་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་ཉན་དུས་སྐབས་ལ་ཤེས་བྱ་གི་ཆོས་བསམ་བློ་བཏང་ནས་ཉན་ན་ཙང་འགྲིག་མ་རེད། དཔེར་ན་ང་རང་ཚོ་གཞན་ལ་བཤད་དགོས་གསུངས་སོ་ནས་གཞན་ལ་བཤད་དུས་སྐབས་ལ་དེ་མ་ཐོབ་ན་འགྲིག་མ་རེད་གསུངས་སོ་ནས་དེ་འདྲ་ཉན་ནའི་འགྲིག་མ་རེད། ད་ག་ནང་བཞིན་ཤེས་བྱ་གི་ཆོས་ལྟ་བུ་ཅིག་ལ་བརྗོད་ནའི་འགྲིག་མ་རེད། ཁོས་དེ་འདྲ་དེ་འདྲ་ཤེས་དགོས་རེད་ད། ཁོ་གཞན་མི་ཤེས་པ་དེ་འདྲ་དེ་འདྲ་ཤེས་དགོས་རེད་ད་ཟེར་དེ་འདྲ་ཡོང་བའི་ཆེད་དུ་ཉན་ནའི་འགྲིག་མ་རེད། ད་གང་ཉན་པ་ཡིན་ནའི་དེ་ཚིག་གཅིག་མ་གཏོགས་མེད་པ་ཡིན་ནའི་ཚིག་གཅིག་པོ་དེ་ང་ཡི་དོན་དེ་ཉམས་སུ་བླང་དགོས་གསུངས་སོ་ནམ་ཞེས། ཉམས་ལེན་བྱེད་དགོས་གསུངས་སོ་ནམ་ཞེས། ཉམས་ལེན་བྱེད་ཡ་དེ་རང་ཉིད་གཅིག་པུ་གཞན་དོན་དོན་གཉེར་གྱི་བློ་ལ་སོགས་པ་དེ་ཚོ་ཡི་དབང་གིས་མ་ཡིན་པ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་གསུངས་སོ་ནམ་ཞེས། མ་མཐའ་ཡང་དེ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཅིག་ཉན་དགོས་ཀྱི་རེད་ཟེར། གསུམ་པ་ནི་སྣོད་ཁ་སྦུབ་པ་དང་དྲི་མ་ཅན་སོགས་མ་ཡིན་ཀྱང་། ཐེབས་ལྡོག་ན་བཅུད་ཇི་ཙམ་བླུགས་ཀྱང་ཅུང་ཟད་ཀྱང་མི་འདོད་པ་ལྟར། རྣ་བས་ལེགས་པར་གཏོད་ཅིང་ཀུན་སློང་ལ་སྐྱོན་བྱེད་པ་མ་ཡིན་གྱི་དྲན་པས་མ་བཟུང་བ་དེ་མ་ཐག་བརྗེད་དུ་བཅུག་པ་ཡིས་རང་རེ་མི་བརྗེད་པར་བྱེད་པ་ཤིན་ཏུ་དཀའ་ཡང་། ས་བཅད་དང་དཔེ་ཆ་ལྟ་བུ་ཞིག་རྩ་བ་བྱས་ནས་དེའི་ཐད་དུ། འདི་འདྲ་སོང་མྱུར་དུ་ཡང་ཡང་ཡིད་བཞག་བྱེད་དགོས་པ་ཡིན། ལྷག་པར་ཆོས་ཐུན་གྲོལ་ནས་ཆོས་གྲོགས་ཕན་ཚུན་གྲོས་བསྡུར་གྱིས་ཚིག་བཤགས་བྱེད་པ་ནན་ཆེ། དེ་ལྟར་སྣོད་དེ། དེ་ནས་སྣོད་ཞབས་རྡོལ་བ་ཟེར་མཁན་དེ། དཔེར་ན་ང་རང་ཚོ་ཁོག་མ་ཅིག་ཡོད་ཅེས་ད་ག་ནང་སྣོད་ཆས་ཅིག་ཡོད་པ་ཡིན་ན་འོག་ལ་ཨི་ཁུང་ཐོན་དེ་ཡོད་ན་དེ་ནང་ལ་ཇ་བླུགས་ནས་བསྡད་ཀྱི་མ་རེད། ག་རེ་བླུགས་ནས་ཁོ་མར་འཛག་འགྲོ་གི་རེད་བ། ཨི་ཁུང་དེ་གི་མར་འཛག་འགྲོ་གི་རེད། ཁོ་ཁ་ཡ་ཟད་དེ་ཡོད་རེད། ཨ་ནི་ནང་ལོགས་ལ་དྲི་མ་ཡོད་མ་རེད་དེ་ཁོ་ནང་ལོགས་ཅི་ཡང་བསྡད་ཀྱི་མ་རེད་བ། ད་ག་ནང་བཞིན་གྱི་ཆོས་ཉན་པ་དེ་ཡིན་ཟེར་ན་དྲན་པས་ཀྱིས་མ་ཟིན་པ་བྱེད་ཀྱི་ནས། དྲན་པ་རྣལ་དུ་མི་སྟེར་བའི་བྱེད་ཀྱི་ནས་ཏོག་ཙམ་བསྡད་པ་ཡིན་ན། ཨ་ནི་རྗེས་མ་རེད་དེ་ཁོ་ལ་བརྗེད་བྱས་ནས་ག་གེ་མེད་པ་ཆགས་འགྲོ་གི། དྲན་པ་ཁོ་རང་དཔེ་བརྟན་པོ་ཞེ་པོ་ཅིག་བྱས་ནས་བསྡད་དགོས་ཀྱི་རེད། དྲན་པའི་ཤུགས་དྲག་པོ་ཡི་སྒོ་ནས་ཉན་དགོས་ཀྱི་རེད། ཨ་དེ་མ་ཉན་པ་ཡིན་ན་ཨ་ནི་སྣོད་ཞབས་རྡོལ་བཞག་མཁན་དེ་བྱས་པ་རེད། ད་རེས་ཉན་བཞག་མཁན་དེ་སང་ཉིན་བརྗེད། སང་ཉིན་ཉན་བཞག་མཁན་དེ་གནངས་ཉིན་བརྗེད། དེ་འདྲ་ཡོང་གི་རེད་ཟེར། དེ་ཡང་དེ་ནི་ཚང་མ་ཐམས་ཅད་མ་བརྗེད་པ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ཨ་ནི་དྲན་པ་གིས་ག་ཚོད་ཟིན་ཐུབ་ཐུབ་ཟིན། ཆོས་གྲོགས་ནང་ཕན་ཚུན་ད་རེས་ག་རེ་བཤད་སོང་ང་དེ་ཉན་མ་སོང་ཟེར་ན་མ་ད། དེ་འདྲ་བྱུང་ནས། སྐད་ཆ་དྲི་གི་དྲི་གི་བྱེད་པ་དང་། ཨ་ནི་རང་གི་ཚིག་ལ་སོགས་པ་དེ་ཚོ་བློ་ལས་སྐྱོར་བ་དང་། ཡང་ན་ནི་ས་བཅད་ཙམ་ཅིག་ས་བཅད་ཙམ་ཅིག་བཏགས་བྱས་ནས་ས་བཅད་དེ་ཡི་ཐོག་ལ་དེ་དེ་དང་དེ་ཡི་བྱ་བ་ལུང་དེ་འདྲ་ཅིག་དྲངས་སོང་། རིགས་པ་དེ་འདྲ་ཅིག་ནི་བཏོན་སོང་སོ་སོ་རྣམས་ཀྱིས། དེ་ནས་གཏམ་རྒྱུད་དེ་འདྲ་ཅིག་བཤད་སོང་སོ་སོ་རྣམས་དང་། འོ་དེ་འདྲ་ཅིག་དཔེ་གང་ག་ཡིད་ལ་འཆར་བཅུག་ཅིག་འོ་དེ་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར། ཚིག་བཤགས་བྱེད་པ་ནི་ཆེ། དེ་ལྟར་སྣོད་ཀྱི་སྐྱོན་གསུམ་སྤོང་བ་ནི་བཅོམ་ལྡན་འདས་ཀྱི་མདོ་ལས་ཀྱང་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ཟེར། ལེགས་པ་ཟེར་དེ་ཅི་རེད། རབ་ཏུ་ཉོན་ཟེར་དེ་ཅི་རེད། ཡིད་ལ་ཟུངས་ཤིག་ཟེར་དེ་ཅི་རེད། འོ་དེ་ཚིག་གསུམ་པོ་དེ་གིས་སྣོད་ཀྱི་སྐྱོན་གསུམ་སྤོང་བ་དེ་བསྟན་པ་རེད། ལེགས་པ་ཟེར་དེ་ཀུན་སློང་བཅོས་མ་ཤོར་བའི་སྒོ་ནས་ཉོན་ཤིག་ཟེར། རབ་ཏུ་ཉོན་ཟེར་དེ་དྲན་པ་བརྟན་པའི་སྒོ་ནས་ཉོན་ཟེར། དེ་ནས་འོ་རེད། རབ་ཏུ་ཉོན་ཟེར་དེ་དཔེར་ན་ད་གིན་དེ་རེད་བ། ཀུན་སློང་བཅོས་ཆགས་པ་དང་སྣོད་ཁ་སྦུབ་པ་དེ་མ་ཡིན་པ། ཡིད་ལ་ཟུངས་ཤིག་ཟེར་དེ་ཞབས་བརྡུང་བ་དེ། ཞབས་བརྡུང་བ་དེ་གཉེན་པོ་རེད་ད། ཡིད་ལ་ཟུངས་ཤིག་ཞེས་ནན་ཏན་དུ་གསུངས་པ་ཡིན། དེ་ཡང་ལེགས་པར་ཉན་པ་ནི་སྣོད་དྲི་མ་ཅན་གྱི་སྐྱོན་སྤོང་བ་དང་། རབ་ཏུ་ཉན་པ་ནི་སྣོད་ཁ་སྦུབ་པའི་སྐྱོན་སྤོང་བ་དང་། ཡིད་ལ་ཟུངས་ཤིག་ཅེས་པས་ནི་སྣོད་ཞབས་བརྡུང་བ་ལྟ་བུའི་སྐྱོན་སྤོང་ནས་ཉན་དགོས་གསུངས། གཉིས་པ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ནི་ཟེར། ད་ཆོས་ཉན་པའི་ད་ལྟ་སྣོད་ཀྱི་སྐྱོན་གསུམ་སྤོང་ཟེར་དེ་ཆོས་ག་རེ་ཉན་པ་ཡིན་ནའི་ཚང་མ་ཐམས་ཅད་རེད་མ་གཏོགས་ཆོས་གཅིག་གཅིག་པོ་མ་རེད། དགེ་རྒན་ཚོ་དཔེ་ཆ་ཁྲིད་པ་ཡིན་ནའི་འདྲ། ཀ་ཁ་སློབ་ཀྱི་ཡིན་ནའི་འདྲ། ཚང་མ་ཐམས་ཅད་དེ་གསུམ་པོ་དེ་སྣོད་ཀྱི་སྐྱོན་གསུམ་སྤོང་བ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། ད་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ནི་རང་ལ་ནད་པ་ལྟ་བུར་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུར་འདུ་ཤེས། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་དང་དྲུག་གོ། དེ་ཡི་དང་པོ་རང་ལ་ནད་པ་ལྟ་བུར་འདུ་ཤེས་དེ་ཤིན་ཏུ་གལ་ཆེ་སྟེ། དེ་ཡོད་ན་འདུ་ཤེས་གཞན་རྣམས་ཤུགས་ཀྱིས་ཡོང་། དེ་ཡང་རང་ནད་པ་མེད་པ་ལ་ནད་པ་ཡིན་པར་བསྒོམས་ན་ཕྱིན་ཅི་ལོག་ཏུ་འགྲོ་སྟེ། རང་ཉོན་མོངས་པའི་ནད་ཚབས་ཆེན་གྱིས་བཏབ་པའི་ནད་པ་ཡིན། ཀརྨ་པས་དོན་ལ་མི་ན་ན། དོན་ལ་མི་ན་ན་དེ་ལྟར་བསྒོམས་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ། དུག་གསུམ་གྱི་གཅོང་ནད་ཆེན་པོ་ཐེབས་ནས་ནད་ཚབས་ཤིན་ཏུ་ཆེ་བ་ལ་འོང་ཁ་ནས་ན་བར་ཡེ་མ་ཤེས་གསུངས་ཟེར། འོ་དེ་དགེ་བཤེས་ཀརྨ་པ་གིས་དེ་གསུངས་རེད་བ། ང་ག་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ཉོན་མོངས་པའི་ནད་ཚབས་ཆེན་པོ་བཏབ་བསྡད་ཡོད་རེད་ཟེར། ད་ལྟ་ཡི་བར་དུ་ནད་ཚབས་ཆེན་པོ་བཏབ་པ་དེ་ནད་ཡོད་པ་དེ་རང་གིས་ངོ་མ་ཤེས་པ་དེ་བསྡད་པ་རེད་ཟེར། ང་རང་ཚོ་ཉོན་མོངས་དུག་གསུམ་གྱི་ནད་ཀྱིས་གཟིར་བསྡད་ཡོད་རེད་བ། ཐ་མལ་པའི་ནད་ལས་ལྷག་ཟེར་གྱི་ནི་ཉོན་མོངས་དུག་གསུམ་གྱི་ནད་ཀྱིས་ན་བ་ཡིན་ཙང་ནི་ནད་པ་ཡི་འདུ་ཤེས་བཞག་ཆོག་པ་རེད་ཟེར། འོ་ན་ནད་པ་ཡིན་ན་རང་གིས་ན་བར་ཤེས་དགོས་པ་ལ་དེ་ལྟར་མི་ཤེས་པ་གང་ཡིན་སྙམ་ན། ཚ་བའི་ནད་ཤིན་ཏུ་ཐུ་བའི་ཚེ། ཁྲོས་ནས་རང་ནད་པ་ཡིན་སྙམ་པ་མེད་པར་གླུ་ལེན་པ་སོགས་བྱེད་པ་ལྟར་ཟེར། ཚ་ནད་ཞེ་དྲག་ན་དུས་ཁོ་ལ་ནད་པ་ཡིན་པ་ཧ་མ་གོ་བ་བྱས་ནས་ད་ལྟ་སོ་སོ་སྐྱིད་པོ་ཡིན་བསམ་བསམ་འདྲ་མི་འདུག་གླུ་ལེན་པ་དེ་འདྲ་ཡོང་གི་རེད་བ། སྨྱོན་པ་དེ་འདྲ་ཡོང་གི་འདུག་བ། སྨྱོན་པ་དེ་ཚོ་ནི་ཁྱེད་རང་སྨྱོ་སོང་ཟེར་ཏེ་སྨྱོ་མ་སོང་ཟེར་གི་རེད་བ། ད་རེས་སྨན་པ་བཅོས་སྨྱོན་པ་དེ་ཚོ་བཅོས་དུས་ཁོ་ལ་ནི་ཉེས་རྡུང་གཏོང་བ་ལ་སོགས་པ་དེ་ཚོ་མང་པོ་བྱས་བྱས་ནས། མཐར་ཁོ་ཡར་དྲག་པའི་ཚད་དེ་ག་པར་བཞག་དགོས་རེད་ཟེར་ན། ང་ཧ་མ་དེ་འདྲ་ཅིག་ལ་སྨྱོ་སོང་སོ་སོ་རེ་ཁས་མ་ལེན་བར་དུ་དྲག་ཡོད་མ་རེད་ཟེར་འདུག་ཁོ་ན་ཚ་ཡིན་པ་ཡར་དྲག་ནས་ཁོ་རང་ཧ་མ་ནང་བཞིན་རང་འཇགས་ཆགས་པ་ཡིན་ནའི་སྐད་ཆ་དྲིས་དུས་ཁོ་ལ་ང་སྨྱོ་སོང་བས། ཧ་མ་ཁྱོད་རང་སྨྱོ་བ་རེད་པས་ཟེར་ཏེ་ང་སྨྱོ་ཡོད་མ་རེད་ཟེར་དེ་འདྲ་ལབ་སོང་ན་སྨྱོ་ནད་དེ་ཏན་ཏན་དྲག་ཡོད་མ་རེད་ཟེར་གི་འདུག་ད་ཧ་མ་ང་དུས་དེ་འདྲ་ཅིག་ལ་སྨྱོ་བ་རེད་ད། ད་ཡར་དྲག་པ་རེད་ད་ཟེར་དེ་འདྲ་ཅིག་སེམས་བསམ་བློ་འཁོར་ཐུབ་སོང་ན་ཨ་ནི་སྨྱོན་པའི་ནད་དེ་དྲག་པ་རེད་ད། འོ་དེ་སྨྱོན་པ་དེ་ཚོ་རང་གི་ནད་ན་བ་ཡིན་པ་ལ་ནད་ན་བ་ཡིན་པ་ཧ་གོ་མ་རེད་བ། གླུ་ལེན་པ་དང་བྱེད་པ་ལྟར་འོང་ཁ་ཉོན་མོངས་པའི་ནད་ཧ་ཅང་ཚབས་ཆེ་ཞིག་ཡོད་རེད་བ། སད་པར་མ་ཤེས་པ་ཡིན། འོ་ན་ནད་ཞིག་ཡོད་ན་གཟེར་དང་ཟུག་རྔུ་ལྟ་བུ་དགོས་པ་ལ་དེ་མི་འདུག་པ་སྙམ་ན་ཡོད་དེ། དུག་གསུམ་གྱི་གཟེར་ཟུག་དྲག་པོ་ཡང་དང་ཡང་དུ་ཡོད་པ་དེ་ཡིན། དེ་ཇི་ལྟར་ཡོད་སྙམ་ན། དཔེར་ན། ཁྲོམ་ལྟ་བུ་ཁྱེར་ནས་སྔོན་ཆད་ཡིད་དུ་འོང་བ་མཐོང་ནས་མྱོང་ཡང་མ་ནུས་ཤིང་ཤར་དུ་སླེབས་པའི་ཚེ་ན་དེ་བྱུང་ན། དེ་བྱུང་ན་སྙམ་དུ་ཡིད་མི་བདེ་བས། ཀོང་ཀོང་ཡོད་པ་དེ་འདོད་ཆགས་ཀྱི་གཟེར་བརྒྱབ་པ་ཡིན་ཟེར། ང་ཚོ་ཁྲོམ་ནང་འགྲོ་དུས་ཁོ་ད་སོ་སོ་ལ་དགོས་ཡ་ཅ་ལག་དེ་འདྲ་མང་པོ་ཅིག་མཐོང་སྟེ་ཉོ་ཡ་གི་དངུལ་མེད་པ་བྱས། ཡང་ན་ནང་ལ་ཡར་སླེབས་དུས་ཁོ་ལ་ཡིད་ལ་འཁོར་བྱས་ནས་ཅ་ལག་ཁྲོམ་ནང་དེ་འདྲ་དེ་འདྲ་དེ་ཞིག་བྱ་བ་ཅིག་འདུག་དེ་ང་ལ་དགོས་ཀྱི་འདུག་སོ་སོ་འགྲམ་གྱི་འཁོར་བ་དེ་ཨ་ནི་འདོད་ཆགས་ཀྱི་གཟེར་བརྒྱབ་པ་རེད། ཚིག་ངན་ཐོས་པ་ལྟ་བུ་ཡིད་དུ་མི་འོང་བ་མཐོང་ཐོས་དྲན་པ་སོགས་ཀྱི་ཚེ་ཡིད་མི་བདེ་ཀོང་ཀོང་སྡོད་མི་བཟོད་པ་ལྟ་བུ་འབྱུང་བ་དེ་ཞེ་སྡང་གི་གཟེར་བརྒྱབ་པ་རེད་ཟེར། དཔེར་ན་ང་རང་ཚོ་དགྲ་བོ་དེ་འདྲ་སོ་སོ་མ་དགའ་མཁན་ཅིག་མཐོང་ན་ད་ག་ལམ་སང་བློ་མི་བདེ་བ་ཅིག་ཆགས་འགྲོ་འདུག་ཨ། དེ་བཞིན་དུ་ང་རྒྱལ་དང་ཕྲག་དོག་སོགས་ལ་ཡང་ཞིབ་ཏུ་དཔྱོད་དང་གཟེར་ནད་དྲག་པོ་བཟོད་དཀའ་བ་ཡང་ཡང་འོང་བ་དེ་ཡིན། དེས་ན་འདོད་ཆགས་ཀྱི་ནད་ཞེ་སྡང་གི་ནད་ཕྲག་དོག་གི་ནད་སོགས་ནད་སྣ་མང་པོ་ཡིས་བཏབ་པ་ཡིན། ཐ་མལ་གྱི་ནད་སྣ་གཅིག་ཙམ་ལའང་འཇིགས་པར་བྱེད་དགོས་ན་ཉོན་མོངས་པའི་ནད་སྣ་མང་པོ་དེ་ཙམ་གྱིས་བཏབ་པ་ལ་ཅི་སྟེ་འཇིགས་པར་བྱེད་མི་དགོས་ཏེ། སྤྱོད་འཇུག་ལས། ཐ་མལ་ནད་ཀྱིས་བཏབ་པ་ཡང་། སྨན་པས་ང་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། ཞེས་གསུངས། དེ་ཡང་རང་རེའི་ནད་ཀྱི་སྣ་དེ་ཟླ་བ་རེ་གཉིས་ལྟ་བུ་ཡུན་རིང་ཙམ་སོང་ན་ཡང་ཤིན་ཏུ་འཇིགས་དགོས་ན། ཉོན་མོངས་པའི་ནད་ཀྱིས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་མནར་ཞིང་ད་ལྟ་ཡང་འཁོར་བ་ལས་མ་ཐར་བར་དྲག་དཀའ་བས། དེ་ནི་དགེ་བཤེས་པོ་ཏོ་བས་གསོ་དུས་མེད་པའི་ནད་པ། སླེབས་དུས་མེད་པའི་མགྲོན་པོ་ཞེས་གསུངས་པ་དེ་ངོ་མ་རང་རེད་ཟེར། གསོ་དུས་མེད་པའི་ནད་པ་ཟེར་མཁན་དེ་ང་ཚོ་ འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་མྱོང་བའི་ནད་ཀྱིས་མནར་ནས་ཡར་དྲག་མྱོང་མ་རེད་བ། ད་མ་འོངས་པ་ན་ཡིན་ན་ཡང་འཁོར་བ་ལ་ཕྱི་མཐའ་ཅིག་ཐོག་ནོ་ད་ག་རེ་མི་འདུག་འཁོར་བ་ཕྱི་མཐའ་མ་རྫོགས་ཀྱི་བར་དུ་ཉོན་མོངས་པའི་ནད་ཅིག་གིས་མནར་གི་རེད་བ། འོ་དེ་ཡིན་ཙང་གསོ་དུས་མེད་པའི་ནད་པ་ཟེར་དེ་ཡིན་པ་རེད། ནད་ཐ་མལ་པའི་ནད་དེ་ཡིན་ན་ཨ་ནི་སྨན་པ་མཁས་པ་བསྟེན་བྱས་ནས་སྨན་ཟ་གི་ཟ་གི་བྱས་ནམ་ཞིག་ཚེ་ན་ང་དྲག་སོང་ཟེར། ད་ནད་མི་འདུག་ཟེར་གྱི་ཡོང་གི་རེད་བ། ད་ང་རང་ཚོ་ད་ལྟ་ནད་དེ་ཡིན་ན་གསོ་དུས་མེད་པའི་ནད་པ་དེ་རེད། དེ་ཉིན་ཁ་དེ་གསོས་པ་རེད་ཟེར་གྱི་ཡོད་མ་རེད། ང་སླེབས་དུས་མེད་པའི་མགྲོན་པོ་ཟེར། འཁོར་བ་ན་ག་ཚོད་འགྲོ་བ་ཡིན་ན་སླེབས་ཡ་ཁྱོན་ནས་ཡོད་མ་རེད་བ། ཁོ་རང་རང་ངོ་ཡི་སྒོ་ནས་ག་ཚོད་ཁུར་ནས་ཁོ་རྫོགས་སོང་ཟེར་ཡ་ཅིག་དང་ད་རེས་ནས་ཁྱོད་རང་རྐང་ལག་ཚང་བར་ད་ཁུར་ཚར་སོང་ཟེར་ཡ་ཁྱོན་ནས་ཡོད་མ་རེད་བ། རང་གི་སྒོ་ནས་ནི་བདག་འཛིན་མ་རིག་པ་དེ་སྐྱེས་མ་ཐུབ་ཚར་ཡོད་གོ་དེ་འཁོར་བ་ལ་ཕྱི་མཐའ་རྫོགས་ཡ་ཡོད་མ་རེད་བ། འོ་དེ་ཡིན་ཙང་ནི་སླེབས་དུས་མེད་པའི་མགྲོན་པོ་ཟེར་དེ་ཡིན་པ་རེད། གཉིས་པ་དམ་པའི་ཆོས་ལ་སྨན་གྱི་འདུ་ཤེས་བྱེད་པ་ནི་ནད་པ་ནད་ཀྱིས་མནར་བ་ཤེས་ན་སྨན་ཞིག་འཚོལ་དགོས་པ་ལྟར་དེ་ལྟ་བུ་ཉོན་མོངས་པའི་ནད་དེ་ཞི་བར་བྱེད་པའི་སྨན་ནི་དམ་པའི་ཆོས་ཁོ་ན་ཡིན་པས་དེ་འཚོལ་དགོས་གསུངས་ཟེར། ད་ནི་ཆོས་ལ་སྨན་གྱི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས་ཟེར་ཏེ་ང་རང་ཚོ་དཔེ་ཆ་ལྟ་བུ་ཅིག་ཆོས་དེ་འདྲ་ཅིག་ཡིན་ན་ཨ་ནི་སྨན་གྱི་འདུ་ཤེས་བྱེད་དགོས་རེད། སྨན་གྱི་འདུ་ཤེས་བྱེད་དགོས་ག་རེ་རེད་ཟེར་ན། ནད་པ་དེ་རང་གི་ནད་ན་ཡིན་པ་དང་ནད་པ་ཡིན་པ་ངོ་ཤེས་ཚར་སོང་ན་ནད་དེ་དྲག་ཡ་ཆེད་དུ་ངེས་པར་དུ་ཡང་སྨན་ཅིག་འཚོལ་ཡ་དང་སྨན་ཅིག་ཟ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་ལ་དེ་ནས་དཔེ་ཆ་ཅིག་ཉམས་སུ་བླང་དགོས་ཀྱི་རེད་ད། ཆོས་ཅིག་ཉམས་སུ་བླང་དགོས་རེད། དེ་ཡིན་ཙང་ཨ་ནི་ང་རང་ཚོ་ཆོས་དེ་སྨན་གྱི་འདུ་ཤེས་དེ་རེད་ཟེར། གསུམ་པ་དགེ་བའི་བཤེས་གཉེན་ལ་སྨན་པའི་མཁས་པ་ལྟ་བུ་འདུ་ཤེས་བྱེད་པ་ནི་དེ་ཡང་ནད་པས་སྨན་པ་མེད་པར་སྨན་ཟོས་ན་ཚ་གྲང་དང་སྔ་ཕྱི་སོགས་ནོར་ནས་མི་ཕན་པའི་སྟེང་དུ་སྲོག་ལ་རྒོལ་བ་ན་སྨན་པ་མཁས་པ་ཞིག་ངེས་པར་དུ་བསྟེན་དགོས་པ་ལྟར་དགེ་བའི་བཤེས་གཉེན་ལ་མ་བསྟེན་པར་དཔེ་ཆ་གཅིག་པུ་བལྟས་ནས་ཆོས་བྱེད་ཆོག་སྙམ་ནས་ཁ་འདོན་དང་སྒོམ་བཟུང་བྱས་ན་རྟོགས་པའི་ཉམས་མྱོང་གང་ཡང་མི་སྐྱེ་བའི་ཤེས་རྒྱུད་རིང་སུ་རིང་སུ་འགྲོ་བ་དེས་ན་ཆོས་ཤིག་བྱེད་སྙམ་ན་སྨན་པ་མཁས་པ་དང་འདྲ་བའི་དགེ་བའི་བཤེས་གཉེན་ནན་ཏན་དུ་བསྟེན་དགོས་ཟེར། འོ་དེ་ཡིན་པ་རེད། དགེ་བའི་བཤེས་གཉེན་ལ་ནི་སྨན་པ་ལྟ་བུ་འདུ་ཤེས་བྱེད་དགོས་རེད་ཟེར། དཔེར་ན་ནད་པ་ལ་ནི་རང་གི་ནད་ཡིན་ན་གི་ཡོད་པ་ཡང་ཤེས། སྨན་འཚོལ་ཁ་འགྲོ་ནས་སྨན་དེ་ཡང་རག་པ་ཡིན་ན། སྨན་པ་མཁས་པ་ཞིག་མ་བསྟེན་ན་ཁོ་ཡི་ནད་ཚབས་ཆེན་པོ་ཅིག་ཡོད་པ་ཡིན་ན་ནི་སྨན་གཏོང་ཤེས་ཀྱི་མ་རེད་པ། སྔོན་ལ་གཏོང་དགོས་པ་དེ་རྗེས་ལ་གཏོང་། རྗེས་ལ་གཏོང་དགོས་པ་དེ་སྔོན་ལ་གཏོང་པ་ཡིན་ན་ཁོ་ལ་ཕན་གྱི་མ་རེད་པ། ཨ་ནི་ནད་ལ་བལྟ་གི་བལྟ་གི་བྱས་ནས་སྨན་ཟ་དགོས་རེད་མ་གཏོགས་ནད་ཅིག་ཡོད་རེད་ད་ག་སྨན་གང་ག་ཟ་བཞག་པས་འགྲིག་མ་རེད་པ། སྨན་གང་ག་ཟ་བཞག་འགྲིག་ཡོད་མ་རེད། དེ་ཡིན་ཙང་སྨན་པ་མཁས་པ་ཅིག་མ་བསྟེན་ན། སྨན་དེ་གིས་རང་ལ་ཕན་རྒྱུ་ཕར་ཙམ་བཞག་བྱས་ནས་རང་མཐའ་མཇུག་མཐའ་མཇུག་སྲོག་ལ་རྒོལ་བ་དེ་འདྲ་ཡོང་གི་རེད། སྲོག་ཆད་པ་དེ་འདྲ་ཡིན་ནའི་ཡོང་སྲིད་ཀྱི་རེད། ནད་པས་སྨན་པ་རྙེད་ན་དགའ་བ་ཆེན་པོ་སྐྱེ། སྐྱེ་སྲིད་ཉིད་གུས་པས་བསྙེན་བཀུར་བ་ལྟར་དགེ་བའི་བཤེས་གཉེན་རྙེད་ནས་ཀྱང་དེ་བཞིན་དུ་བྱེད་དགོས་ཏེ། ཡོན་ཏན་རིན་པོ་ཆེ་སྡུད་པ་ལས། དེ་ལྟ་བས་ན་བྱང་ཆུབ་དམ་པ་འཚོལ་བ་ཡི། བསམ་པ་དྲག་སྟེ་མཁས་པའི་ང་རྒྱལ་ཉིད་བཅོམ་སྟེ། ནད་པའི་ཚོགས་ཀྱི་གསོ་ཕྱིར་སྨན་པ་བསྟེན་པར་བྱ། གཡོ་བ་མེད་པར་དགེ་བའི་བཤེས་གཉེན་བསྟེན་པར་བྱ། ཞེས་གསུངས། བཞི་པ། ལུས་རྟེན་ཉམས་སུ་བླང་བ་ལ། ནད་འཚོལ་བའི་འདུ་ཤེས་བསྐྱེད་པ་ནི། ནད་པས་ནད་ལ་ཕན་བྱེད་སྨན་རྙེད་ཡིན་ཀྱང་ནད་པས་སྨན་པ་ལས་སྨན་བཟང་ལ་མང་བ་བླངས་ནས་མ་ཟོས་པར་སྔས་མགོར་བཞག་ནས་སྨན་པས་བྱེད་ཟེར་བ་རྣམས་མི་བྱེད། མ་བྱེད་ཟེར་བ་ཐམས་ཅད་བྱས་ན་ནད་ལ་གཏན་ནས་མི་ཕན་པ་ནི། སྨན་པས་མ་བསླད། སྨན་གྱིས་མ་བསླད་པར་ནད་པ་རང་ཉིད་ཀྱིས་མ་བྱུང་བ་ལྟར་སྨན་པ་མཁས་པ་དང་འདྲ་བའི་དགེ་བའི་བཤེས་གཉེན་ལས་ཉོན་མོངས་པའི་ནད་ཞི་བར་བྱེད་པའི་སྨན་དང་འདྲ་བའི་གདམས་ངག་མང་དུ་ཐོས་ཀྱང་ཉམས་སུ་མ་བླངས་ན། ཉམས་སུ་མི་བླངས་ན་གདམས་པ་ཟབ་ལ་རྒྱས་པ་ཇི་ཙམ་ཐོབ་ཀྱང་རྒྱུད་ཐོག་མི་ཕན་པ་ནི། བླ་མས་མ་བསླད། ཆོས་ཀྱིས་མ་བསླད་པར་སློབ་མ་རང་ཉིད་ཀྱི་ཉེས་པ་ཡིན་ཏེ། ཏིང་ངེ་འཛིན་གྱི་རྒྱལ་པོ་ལས། ཡང་དང་ཡང་དུ་དེ་ཡིས་གཙེས་པ་ཡི། སྨན་པ་མཁས་ཀྱིས་རིག་པ་དེ་ཉིད་ནི། དེས་ཀྱང་སྙིང་རྗེས་ཉེ་བར་བཞག་ནས་ནི། སྨན་དེ་གཏོང་བར་གྱིས་ཤིག་ཅེས་པ་དང་། སྨན་མང་བཟང་ཞིང་ཕངས་པ་དེ་བླངས་ནས། ན་བ་འཚོ་བར་འགྱུར་བའི་སྨན་མེད་དོ། སྨན་པས་མ་བསླད། སྨན་གྱིས་མ་ཉེས་ཏེ། ནད་པ་དེ་ཉིད་ཀྱི་ནི་ཉེས་པ་ཡིན། དེ་བཞིན་བསྟན་པ་དེ་ལ་རབ་འཇུག་ནས། རྟོག་དང་བསམ་གཏན་དང་དབང་པོ་ཀུན་རིག་ནས། སྒོམ་པ་ལ་ནི་མངོན་པར་བརྩོན་མེད་ཅིང་། རིག་པར་མི་བརྩོན་གང་ལ་མྱ་ངན་འདས། ཞེས་དང་། ངས་ནི་རབ་ཏུ་བཟང་པོའི་ཆོས་བཤད་ཀྱང་། ཁྱོད་ཀྱིས་ཐོས་ནས་ཡང་དག་མ་བྱས་ན། ནད་པ་སྨན་གྱིས་དཔྱད་པ་ཐོབ་པ་དང་། བདག་གི་ནད་ནི་གསོ་བར་མི་འགྱུར་ཞེས་དང་། སྤྱོད་འཇུག་ལས། ལུས་ཀྱིས་དེ་ལྟར་དཔྱད་པ་བྱས། ཚིག་ཙམ་བརྗོད་པས་ཅི་ཞིག་སྨན་དཔྱད་བཀླགས་པ་ཙམ་གྱིས་ནད་པ་དག་ལ་ཕན་འགྱུར་རོ། ཞེས་གསུངས་པ་ལྟར་རོ་ཟེར། ནད་རྟེན་ཉམས་སུ་བླང་བ་ལ། ནད་འཚོལ་འདུ་ཤེས་ཟེར་དེ། དཔེར་ན་ང་རང་ཚོ་ནད་པ་ཅིག་གིས་སྨན་པ་ཡང་བཟང་པོ་ཅིག་རྙེད། སྨན་ཡག་པོ་ཅིག་རག་སྨན་པ་དེ་ཡང་དེ་དང་དེ་ཞེས་བྱ་བ་བྱེད་ཤོག་ཟེར་ན་རང་ཉིད་ལ་ནི་བསླབ་བྱ་གང་ག་རྒྱབ་བྱས་ནས་བྱས་པ་ཡིན་ན་ཡང་སྨན་པ་གིས་ཟེར་བའི་ནང་བཞིན་བྱས་བྱས་ནས་སྨན་མ་ཟ་ན་ནི་ནད་ཡར་དྲག་ཐུབ་ཀྱི་མ་རེད། སྨན་པ་ཡིས་ཟ་ཟེར་དེ་མ་ཟ་བྱས། མ་ཟ་ཟེར་གང་ག་ཟ། བྱེད་ཟེར་དེ་མ་བྱེད་བྱས། མ་བྱེད་ཟེར་གང་ག་བྱས་པ་ཡིན་ན་སྨན་པ་ཡང་ཁོ་ཡོད་རེད། སྨན་ཡོད་རེད་ལ་ནི། དེ་ནས་རང་ལ་ཕན་པ་གང་ག་གེ་ཡོད་མ་རེད། ག་གེ་མེད་དེ་ག་རེ་ཟེར་ན་སྨན་པའི་བཀའ་བཞིན་དུ་མ་འགྲོ་བ་དེ་བྱེད་དགོས། དེ་ཡིན་ཙང་ང་རང་ཚོ་ནི་རང་ལ་ནད་པ་ལྟ་བུ་བཞག་བྱས་ནས་ཉོན་མོངས་པའི་ནད་ཀྱིས་མནར་བ་དེ་ཡིན་པ་ཡང་ངོ་ཤེས། ཉོན་མོངས་པའི་ནད་ཀྱིས་ཐོག་མ་མེད་པ་ནས་མནར་བ་ཡིན་པ་ཡང་ངོ་ཤེས། དེ་ནས་སྨན་དམ་པའི་ཆོས་དེ་ཡང་དེ་ནས་ཉན། དམ་པའི་ཆོས་དེ་ཡང་ཉན། ད་ནང་བཞིན་བྱས་ནས་སྨན་པ་ལྟ་བུ་དགེ་བའི་བཤེས་གཉེན་ལ་ཡང་བསྟེན། བསྟེན་པ་ཡིན་ནའི་དགེ་བའི་བཤེས་གཉེན་དེ་དེ་ཉམས་སུ་བླངས་ཤོག་དེ་སྤངས་ཤིག་ཟེར་ཏེ་མ་བྱས་པ་ཡིན་ན། མ་བྱས་པ་ཡིན་ན་དེ་ནས་ནན་ཏན་ཉམས་སུ་མ་བླངས་རེད་པ། དེ་ནས་ནད་ཚུགས་ཐུབ་ཁྱོན་ནས་ཡོད་མ་རེད་པ། ནད་ཚུགས་ཐུབ་མེད་པ་དེ་བཞིན་དུ་ནི་རང་གི་ཉོན་མོངས་པ་དེ་ལས་ནི་བྲལ་ཐུབ་ཀྱི་མ་རེད་པ། བྲལ་ཐུབ་ཡ་ཁྱོན་རྩ་བ་ནས་ཡོད་མ་རེད་པ། ཉོན་མོངས་པའི་ནད་དེ་ག་རེ་ཞི་དགོས་རེད་ཟེར་ན། ཆོས་ཀྱི་སྨན་དེ་བཏང་ནས་ཞི་དགོས་རེད་མ་གཏོགས་ཆོས་ཀྱི་སྨན་དེ་མ་བཏང་ན། སྨན་ཕལ་པ་ག་ཚོད་བཏང་པ་ཡིན་ན་ཉོན་མོངས་པའི་ནད་དེ་ཞི་ཐུབ་ཀྱི་མ་རེད་པ། ཐ་མལ་པའི་ནད་དེ་ཞི་གི་མ་རེད། ད་ཉོན་མོངས་པའི་ནད་དེ་ཞི་བར་བྱེད་པའི་སྨན་དེ་ཆོས་དེ་བསྟེན་ཡ་དེ་ཡིན་པ་རེད། ཆོས་བསྟེན་ཡ་དེ་རེད། ཆོས་བསྟེན་པ་ནང་བཞིན་བྱས་ནས་རང་གིས་ཚུལ་བཞིན་དུ་ཉམས་སུ་བླངས་པ་ཡིན་ན་ཉོན་མོངས་པའི་ནད་དེ་དྲག་ཐུབ་ཀྱི་རེད། ཆོས་བསྟེན་པ་ནང་བཞིན་བྱས་རང་གིས་ཚུལ་བཞིན་དུ་ཉམས་སུ་མ་བླངས་པ་ཅིག་དེ་ལ་སྤྱོད་པ་ལོག་པ་དེ་འདྲ་བྱས་པ་ཡིན་ན་རང་གི་ཉོན་མོངས་པའི་ནད་དེ་ལ་དྲག་མི་སྲིད་པ་དང་། འོ་དེ་ནན་ཏན་ཉམས་སུ་བླང་བ་ལ་ནད་འཚོའི་འདུ་ཤེས་ཟེར་དེ་རེད། དེ་ནས་དེས་ན་ནད་གསོ་བ་ལ་སྨན་བླངས་པ་ཙམ་གྱིས་མི་ཆོག་པར་ལེགས་པར་ཟ་དགོས་ཤིང་དེ་ཡང་སྨན་པས་ངག་བཞིན་བྱེད་དགོས་པ་ལྟར་ཟེར། སྨན་པས་མ་ཉན་སྨན་གྱིས་མ་ལན་ཏེ་ཟེར་འདུག་པ། སྨན་པ་གིས་ལན་ཡོད་མ་རེད། སྨན་ལན་ཡོད་མ་རེད། ནད་པ་དེ་ཉིད་ཀྱིས་ནི་ཉེས་པ་ཡིན་ཟེར། ནད་པ་ཁོ་རང་རང་གིས་ལན་པ་རེད་མ་གཏོགས་གཞན་སུ་གང་གིས་ལན་ཡོད་མ་རེད་པ་ད། ཉོན་མོངས་པའི་ནད་ཞི་བ་ལ་གདམས་ངག་གི་དོན་རྒྱུད་ཐོག་ཏུ་སྦྱར་ནས་ཉམས་སུ་བླང་དགོས་པ་ཡིན། ལམ་རིམ་ཆེན་པོ་ལས་ཀྱང་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས་ཐོས་པའི་དོན་ལ་ནུས་པ་དུ་བཏོན་པས་ལག་ལེན་རེ་ནན་དུ་ཆེའོ་ཟེར། འོ་དེ་ང་རང་ཚོ་ལ་ཞེ་དྲག་ཕན་པོ་འདུག་པ། ལམ་རིམ་ཆེན་པོའི་ཚིག་དེ་ཡིན་ན། ཐོས་ནས་ཤེས་པར་བྱེད་པ་ཟེར། དང་པོ་ནི་ཆོས་ཐོས་དགོས་ཡ་དེ་ཤེས་པ། ཤེས་ཡ་ཆེད་དུ་ནི་ཆོས་ཐོས་པར་བྱེད་པ་རེད་པ། ཆོས་ཐོས་ནས་ཐོས་པའི་དོན་དེ་ཤེས་པར་བྱེད་པ་རེད་པ། ཤེས་པར་བྱེད་པའི་དགོས་པ་དེ་ཡང་དེ་ནི་བྱེད་པ་དེ་རེད་ཟེར། རང་ཉིད་ལག་ལེན་བསྟར་བ་དེ་རེད་ཟེར། དེ་འདྲ་ལག་ལེན་བསྟར་བ་ཡིན་ཟེར་ཙང་ཆོས་ཆུང་ཆུང་ཅིག་མ་གཏོགས་མ་ཐོས་ཡིན་ནའི་འདྲ། ཆེན་པོ་ཅིག་ཐོས་པ་ཡིན་ནའི་འདྲ། གང་འདྲ་ཅིག་ཐོས་པ་ཡིན་ནའི་ཐོས་པའི་དོན་དེ་ལ་རང་གི་བློ་ཡི་ནུས་པ་དང་བསྟུན་པའི་སྒོ་ནས་ལག་ལེན་རེ་རེ་ངེས་པར་བྱེད་དགོས་རེད། ཧ་མ་སྐྱབས་འགྲོ་བརྩོན་མ་མྱོང་མཁན། དཔེར་ན་སྐྱབས་སོང་བརྩོན་མ་མྱོང་མཁན་ཅིག་ཡིན་ན་རྗེས་མ་སྐྱབས་སོང་བརྩོན་ནས་རང་གི་དགེ་རྒན་སྐུ་མདུན་ལ་སྐྱབས་སོང་དེ་འདྲ་ཁྲིད་དུས་སྐབས་ལ་ཨ་ནི་སྐྱབས་སོང་གི་སྐབས་དེ་ལ་ཉམས་ལེན་ག་རེ་བྱེད་དགོས་འདུག་ཉམས་ལེན་སྣ་ཁ་རེ་རེ་རང་གི་རྒྱུད་ཐོག་ཏུ་འཁྱེར་ཐུབ་པ་བྱེད། ད་ནང་བཞིན་ལམ་རིམ་ཉན་པ་དེ་ཡིན་ན་ལམ་རིམ་ད་རེས་ཉི་མ་གཅིག་ཉན་པ་དེ་ཉི་མ་གཅིག་རེ་ལ་རང་གི་བློ་ཡི་ནུས་པ་ག་ཚོད་ཡོད་ཡོད་དེ་ཙམ་བྱས་ནས་ལག་ལེན་རེ་རེ་སྐྱེལ་ཐུབ་པ་བྱེད། ཡོངས་སུ་རྫོགས་པ་གང་ལག་ལེན་བསྟར་དེ་དཀའ་ལས་ཁག་པོ་རེད་པ། ང་ཚོ་དཀའ་ལས་ལག་ལེན་བསྟར་ཐུབ་མ་རེད། ཡིན་ན་ཡང་རང་གི་བློ་ཡི་ནུས་པ་ཆེ་ཆུང་ཡོང་གི་རེད་པ། ཁ་ཤས་ཁ་ཤས་ཆེ་ཙམ་ཅིག་ལག་ལེན་བསྟར་ཐུབ་ཀྱི། ཁ་ཤས་ཁ་ཤས་ཆུང་ཆུང་ཅིག་ལག་ལེན་བསྟར་གྱི་རེད། གང་ལྟར་ཀྱང་ནུས་པ་དང་བསྟུན་པའི་སྒོ་ནས་ལག་ལེན་རེ་རེ་ངེས་པར་བྱེད་དགོས་རེད་ཟེར། རྗེ་རིན་པོ་ཆེས་དཔེར་ན་ང་རང་ཚོ་ལ་གདམས་ངག་གནང་བ་རེད་པ། དེ་ཞེ་དྲག་ནུས་པ་ཆེན་པོ་འདུག་ཚུལ་དེ། ལག་ལེན་རེ་ནན་དུ་ཆེའོ་ཞེས་གསུངས་ཟེར། ཉམས་ལེན་མེད་པའི་ཐོས་རྒྱ་དང་། ཐོབ་རྒྱ་རྣམ་གྲངས་མང་པོ་བསགས་པའི་ཚིག་ཙམ་ལྷོད་ལྷོད་པ་ནི་ལྷག་བསམ་བསྐུལ་བའི་མདོ་ལས། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་སྣང་། ཤུན་པ་ཟོས་པའི་མི་ནི་བུ་རམ་རོ། ཞིམ་པོ་རྙེད་པར་ནུས་པ་མ་ཡིན་ནོ། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་སྟེ། རོ་ལྟ་བུ་ནི་དེ་ལ་དོན་གསལ་ཡིན། ཞེས་བུ་རམ་དོན་དུ་གཉེར་བའི་བུར་ཤིང་གི་ཤུན་པ་ཙམ་གྱིས་རོ་ལ་ཆགས་ནས་ཟ་བ་དང་འདྲ་བ་དང་། གར་ལ་ལྟ་བའི་ཁྲོད་ན་འདུག་པ་བཞིན། དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་བཞིན། བདག་ཉིད་ནན་ཏན་ཉན་པར་འགྱུར་བ་སྟེ། སྨྲ་ལ་དགའ་བའི་ཉེས་པ་དེ་དག་གོ། ཞེས་ཟློས་གར་མཁན་གཞན་གྱིས་ལད་མོ་བྱས་པ་དང་འདྲ་བར་གསུངས་པས་ཐོས་པ་ཙམ་ལྷོད་མི་བྱེད་པར་ཉམས་ལེན་ལ་འབད་དགོས། དེ་ལྟར་མེད་ན་ཆོས་འབྲིང་དུ་ཆེ་བའི་རྒྱུ་ཡང་དེ་ལས་ཐུ་བ་མེད་དེ། ཐོས་གྲངས་མང་ལ་སྒོམ་གྲངས་ཉུང་བ་ཆོས་འབྲིང་གི་རྒྱུ་ཡིན་ཞེས་གསུངས་པ་ལྟར་ཟེར། ད་ལྟ་དེ་གསུངས་འདུག་པ། བུ་རམ་གྱི་རོ་དོན་དུ་གཉེར་བྱས་ནས་བུ་རམ་གྱི་ཤུན་པ་ཟ་བ་ཡིན་ན་ཁོ་དོན་དུ་གཉེར་བྱ་དེ་དང་ཟ་བ་གཉིས་པོ་དེ་ཐ་དད་ལས་གསུངས་པ་རེད་པ། ཐ་དད་ཐ་དད་ཁོ་དོན་དུ་གཉེར་དེ་ག་རེ་ཟེར་ན་བུ་རམ་གྱི་རོ་དེ་མྱོང་དགོས་གསུངས་སོ་ནམ་དྲན་པ་རེད་པ། ད་ངོ་མ་ཟ་དེ་ཁོ་ལ་ཤུན་པ་ཅིག་མ་གཏོགས་བུ་རམ་གྱི་རོ་མ་རག་པ་ཡིན་ན་ཁོ་ལ་དོན་དུ་གཉེར་བྱ་དེ་མ་རག་རེད་པ། དེ་ནང་བཞིན་བྱས་ནས་ཆོས་དེ་ལག་ལེན་ལ་བསྟར་མ་ཐུབ་པ་ཡིན་ན། ཐོས་པའི་དོན་དེ་ལག་ལེན་ལ་བསྟར་མ་ཐུབ་པ་ཡིན་ན་ཐོས་པ་ག་ཚོད་བྱས་པ་ཡིན་ནའི་ཐོས་རྒྱ་ཙམ་ཅིག་མ་གཏོགས་གཞན་ག་གེ་མེད་པ་རེད། ཐོས་རྒྱ་ཙམ་མ་གཏོགས་ག་གེ་མེད་པ་རེད། ད་ག་ནང་བཞིན་བྱས་ནས་མི་གཞན་མ་ཟློས་གར་འཁྲབ་དུས་སྐབས་ལ་ཟློས་གར་ལ་ལྟད་མོ་ལྟ་གར་འགྲོ་ནས་མི་གཞན་མ་ལད་ཟློས་བྱེད་པ། ཁོ་ཡི་ལད་མོ་བྱེད་པ་ལྟ་བུ་ཅིག་མ་གཏོགས་རང་ལ་ཟློས་གར་དེ་ཤེས་ཡོད་མ་རེད། རང་ལ་ཟློས་གར་མི་ཤེས་བྱས་ནས་ཁོ་ཡི་ལད་ཟློས་བྱེད་པའི་བཟོ་འདྲ་རེད། འོ་དེ་འདྲ་ཅིག་ཆགས་འགྲོ་གི་རེད་ཟེར། འོ་དེ་འདྲ་ཅིག་ཆགས་པ་ཡིན་ན་དེ་ནས་ཐོས་གྲངས་མང་ལ་ཡིན་ན་ཐོས་གྲངས་མང་བ་ཡིན་ནའི་ཆོས་འབྲིང་དུ་འགྱུར་ཡས་ཀྱི་རྒྱུ་བསགས་ཡས་ཉེན་ཁ་ཡོད་རེད་ཟེར། ཆོས་འབྲིང་ཟེར་མཁན་དེ་ག་རེ་ཟེར་གི་རེད་ཟེར་ན་ཆོས་ག་ཚོད་མང་པོ་ཐོས་པ་ཡིན་ནའི་ཤེས་རྒྱུད་དེ་བས་ཕྲ་རུ་ཕྲ་རུ་འགྲོ་ཞིང་ཆོས་དང་རང་གི་ཤེས་རྒྱུད་གཉིས་པོ་དེ་ཁ་ཁ་ལ་སོང་བ་ཡིན་ན་ཆོས་འབྲིང་དུ་སོང་ཟེར་དེ་ཡིན་པ་རེད་ད། འོ་དེ། དེ་ཆོས་རྩ་ནས་མ་ཐོས་མཁན་དེ་ཚོ་ལ་ཡང་ཆོས་འབྲིང་དུ་སོང་ཡ་ཡོད་མ་རེད། ཆོས་མང་པོ་ཐོས་མང་པོ་ཤེས་བསྡད་མཁན་དེ་ལ་ནི་ཆོས་འབྲིང་དུ་སོང་ཡ་རྒྱུ་དེ་མང་པོ་ཅིག་ཡོང་གི་རེད། དང་པོ་ཐོས་པའི་ཚེ་ན་སེམས་ལ་ཅུང་ཟད་ཕན་པ་ལྟར་སྣང་ཡང་ཟེར། དེ་ཡི་མཇུག་བསྐྱངས་ཏེ་ཡང་དང་ཡང་དུ་ཡིད་ལ་བྱེད་པ་དང་སྒོམ་པར་མ་བྱས་ན་དེའི་རྗེས་སུ་ཐོས་པའི་སྐབས་སྔར་ལས་ཞན་ཙམ་དང་དེ་ལས་རྗེས་སུ་དེ་ལས་ཞན་ཙམ་གྱི་མཐར། མདོ་སོགས་ཇི་ཙམ་ཐོས་ཀྱང་རྒྱུས་ཡོད་སྙམ་པ་ལྟ་བུ་སོང་ནས་རྒྱུད་ལ་ཅི་ཡང་མི་ཕན་པ་ཞིག་ཡོང་ཟེར། དང་པོ་ནི། དང་པོ་ཐོས་མ་ཐག་པ་དེ་ཡིན་ཟེར་ན་ནི་རང་གི་བློ་དེ་ཏོག་ཙམ་དྲག་ཙམ་ཞིག་ཡོད་མ་རེད། ད་ཉི་མ་ཁ་ཤས་ཤིག་བློ་དེ་ཀོ་ལས་ཧ་མ་དེ་ལས་ཏོག་ཙམ་སྡུག་ཙམ་ཞིག་ དེ་ལས་རིང་ཙམ་ཅིག་ཟླ་བ་གཉིས་གསུམ་ཞིག་ལ་ཧ་མ་དེ་ལས་བསྡུས་ཅིག་ལོ་གཅིག་གཉིས་ཀྱི་རིང་དེ་ཡོངས་རྫོགས་གང་ག་བས་ཕར་གཡུག་ཅིག་ཨ་ནི་ནམ་ཞིག་ཚེ་ན་ཨ་ནི་ཆོས་བཤད་པ་དང་བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ་ཚོ་བཤད་མཁན་དེ་འདྲ་བྱུང་ཙང་དེ་ལྟར་ང་རྒྱུས་ཡོད་དེ་ང་མང་པོ་ཐོས་ཚར་རེད། མང་པོ་ཐོས་ཚར་རེད། མང་པོ་གོ་མྱོང་། ང་ཡང་བཤད་རྒྱུ་ཡོད་བསམ་སོ་འདྲ་མི་ཅིག་དྲན་མ་གཏོགས་པ་ཆོས་ཉན་འདོད་ཀྱི་བསམ་པ་ཙམ་ཡང་ཅིག་ཅིག་མ་རེད། ཉམས་སུ་བླང་རྒྱུ་ད་ཕར་དེ་བཞག་བྱས་ནས་འོ་དེ་དེ་ཀོ་ལ་ཆོས་འབྲེལ་དུ་སོང་བ་ཟེར་མཁན་དེ་བྱུང་བ་རེད། ང་ཞེས། དེ་ཡི་ཚེ་ན་ཆོས་འབྲེལ་དུ་འཆི་བ་ཡིན་ཏེ། དེ་ཆེ་ན་སློབ་དཔོན་ཆུང་སྲིད་ཀྱིས་ཚིགས་བཅད་བརྒྱ་པ་རབ་ཏུ་བརྗོད་ནས་སླར་ལོག་ཏུ་བུད་མེད་ཁྱོད་སོང་མཐོང་བ་དང་། ཅིས་ཀྱང་གཉིད་ལས་ཤོར་བ་དེ། དེ་སོགས་གཡོ་ཅན་ཤེས་པར་བྱ་ཟེར། དེ་ནས་སློབ་དཔོན་ཆུང་སྲིད་ཟེར་མཁན་དེ་མགོན་པོ་ཀླུ་སྒྲུབ་དང་གྲོགས་པོ། མགོན་པོ་ཀླུ་སྒྲུབ་དང་ནི་ཆོས་གྲོགས་བྱེད་མཁན་དེ་རེད་བ། དེ་གིས་ནི་ཚིགས་བཅད་བརྒྱ་པ་ཅིག་ཡིན་པ་རེད། རབ་ཏུ་བྱས་ནས་སླར་ལོག་དང་དུ་རབ་འབྱོར་ལས་སླར་ལོག་པ། བུད་མེད་ཁྱོད་སོང་མཐོང་བ་ཟེར། བུད་མེད་ཁྱོ་ག་སངས་རྒྱས་ཚར་གྱི་དེ། ཅིས་ཀྱང་གཉིད་ལས་ཤོར་བ་ཟེར། ཅིས་ཀྱང་དེ་ནི་གཉིད་བཙོས་ཀྱི་ནི་གཉིད་ལས་ཐེངས་མ་གཅིག་ཤོར་ཚར་ཟེར་ན་ཁོ་སྤྱང་པོ་གཉིད་ཀྱི་ནི་གཉིད་དེའི་ནང་ལོགས་ཁྱོན་ནས་ཡོང་གི་མེད་པ་རེད། དེ་སོགས་གཡོ་ཅན་ཤེས་པར་བྱ་ཟེར། དེ་གསུངས་པ་དེ་གཡོ་ཅན་ཁོ་ན་རེད། ཞེས་གསུངས་པ་དང་། བཀའ་གདམས་གོང་མའི་གསུང་ལས། སྡིག་ཅན་ཆོས་ཀྱིས་ཐུལ་ཀྱང་ཆོས་འདྲེས་ཆོས་ཀྱིས་མི་ཐུལ། སྤྱང་པོ་སྣུམ་གྱིས་ཐུལ་ཀྱང་མར་ཁུ་སྣུམ་གྱིས་མི་ཐུལ། ཞེས་གསུངས་པ་ལྟར་ཤིན་ཏུ་ཐ་ཆད་པ་ཡིན་ཟེར། ང་ཚོ་བོད་ལ་ཡིན་ན་ཨ་མ་ཀོ་བ་གཉིད་དེ་ཀོ་ལ་སྣུམ་དང་མར་དེ་འདྲ་བྱུག་བྱས་ནས་གཉིད་ཡོད་རེད་བ། ཀོ་བ་དེ་ཆུ་ནང་སྦངས། ཆུ་ནང་སྦངས་བྱས་ནས་ནི་སྤུ་དེ་ཚོ་ཕར་ཕུད། ཨ་ནི་དེ་ལས་མར་དང་སྣུམ་དེ་ཚོ་བྱུག་གིན་བྱུག་གིན་གཉིད་ཀྱིན་གཉིད་ཀྱིན་བྱས་དེ་ཀོ་ལ་དང་པོ་མཁྲེགས་པོ་ཞེ་དྲག་རེད་དེ། རྒྱུན་པ་རེད་དེ་ཀོ་ལ་མཉེན་པོ་ཞེ་པོ་ཅིག་ཆགས་ནས་རས་ནང་བཞིན་ཅིག་ཆགས་ཡ་ཡོད་རེད། ཀོ་བ་དེ་ཚོ་གཉིད་བྱས་ནས་རས་ནང་བཞིན་ཆགས་ཡ་ཡོད་རེད། དེ་ནས་མར་ཀོང་ཟེར་གྱི་ཡོད་རེད་བ། མར་གྱི་མར་དུང་རྒྱག་ཡས་ཀྱི་མར། མར་ཀོང་ཟེར་གྱི་དེ། ཨ་དེ་ལ་མར་བྱུགས་ན་ཡང་ཁོ་གཉིད་འགྲོ་གི་མ་རེད། སྣུམ་བྱུགས་ན་ཡང་གཉིད་འགྲོ་མ་རེད། མཁྲེགས་པོ་ད་ག་རང་བསྡད་བསྡད་ཀྱི་རེད། ཨ་དེ་ཡིས་ང་རང་ཚོ་སྡིག་ཅན་མི་དཔེར་ན་སོར་མོའི་ཕྲེང་བ་ཅིག་ལྟ་བུ་ཡིན་ན་མི་999བསད་མྱོང་བ་རེད་བ། 999བསད་པ་རེད་དེ། སྡིག་ཅན་དེ་ལྟ་བུ་ཨེ་ནི་ཆོས་ཀྱིས་ཐུལ་ཐུབ་ཀྱི་རེད། ཆོས་བསྟན་བྱས་ནས་སྔར་སྤྱོད་པ་ངན་པ་དེ་ལས་ལོག་ནས་རྗེས་མ་ཆོས་ལ་དད་པ་བྱེད་ཡས་དང་ཆོས་ཉམས་སུ་བླང་ཡས་དང་འབྲས་བུ་ཐོབ་ཡས་དེ་འདྲ་ཡོང་གི་རེད། མི་སྡིག་ཅན་དེ་འདྲ་ཡིན་པ་ཡིན་ན་ཡང་དེ་འདྲ་ཡོང་གི་རེད། ད་ཆོས་འབྲེལ་དུ་སོང་བའི་མི་དེ་ཡིན་ན་ཨ་ནི་ཆོས་ཀྱི་རྩ་བ་ནས་ཐུལ་ཡས་ཡོད་མ་རེད། མར་ཀོང་དང་གཅིག་པ་གཅིག་རྐྱང་ཆགས་རེད། ཁོ་ལ་ཆོས་ག་ཚོད་བྱས་པ་ཡིན་ན་སྣང་བ་འགྲོ་གི་མ་རེད། རྒྱུས་ཡོད་འདྲ་མོ་ཅིག་ཆགས་བྱས་ནས། རྒྱུས་ཡོད་འདྲ་མོ་ཅིག་ཆགས་བྱས་ནས་ཁོ་ལ་ད་ང་དྲག་ཙམ་ཅིག་བཤད་རྒྱུ་ཡོད་བསམ་བསམ་འདྲ་མོ་ཅིག་དྲན་གྱི་རེད་བ། ཨ་དེ་འདྲ་ཅིག་ཆགས་ཀྱི་རེད། དེ་དེ་མ་འགྲོ་བ་བྱེད་དགོས་རེད་ཟེར། ཆོས་གཞན་གྱིས་ཆོས་འབྲེལ་ཤོར་བ་ལས་བྱང་ཆུབ་ལམ་རིམ་དེ་བསྟན་ན་འདུལ་ནུས་ཀྱང་ལམ་རིམ་ལ་བློ་འདྲིས་ན་གང་གིས་ཀྱང་འདུལ་ཐབས་མེད་པ་ལྟ་བུ་ཡིན་པས་གནད་དེ་ལ་གཟབ་དགོས་ཟེར། འོ་དེ་ཆོས་གཞན་མ་ཆོས་འབྲེལ་དུ་སོང་བ་ཡིན་ན་ཡང་བྱང་ཆུབ་ལམ་གྱི་རིམ་པའི་སྒོ་ནས་ནི་སྐབས་འགའ་ཞིག་འགའ་ཞིག་ལ་འདུལ་ན་འདུལ་ཐུབ་ཀྱི་རེད། ད་འདུལ་སྲིད་ཀྱི་རེད། ཆོས་གཞན་མ་དེ་འདྲ་ལ་ཆོས་འབྲེལ་དུ་སོང་ན་དེ་ཡང་ང་རྒྱུས་ཡོད་རྒྱུས་ཡོད་སོང་སོང་ཉམས་ལེན་བྱེད་མ་བྱེད་གལ་ཏེ་བྱང་ཆུབ་ལམ་གྱི་རིམ་པ་དང་འཕྲད་ཀྱི་ནི་ཧ་མ་དཔེར་ན་ཉམས་ལེན་པ་ཞེ་དྲག་མང་པོ་ཡོང་གི་འདུག་ཨང་། ད་བྱང་ཆུབ་ལམ་རིམ་ཉིད་ཀྱི་ནི་དེ་ལ་ཆོས་འབྲེལ་དུ་སོང་སོང་ན་འདུལ་ཐབས་ཁྱོན་ནས་མེད། ཆུ་ལ་མེ་འབར་དུ་བྱེད་པ་རེད། སྤྱིར་མེ་བསད་ཡས་དེ་ཆུ་གིས་བསད་ཡས་ནི་བསད་ཐུབ་ཀྱི་རེད་བ། ཆུ་ཁོ་རང་ལ་མེ་འབར་སོང་ན་ཆུ་ཤོར་གྱི་བསྡད་པ་ཡིན་ན་ཕན་ཐོགས་མ་རེད་བ། ད་བྱང་ཆུབ་ལམ་གྱི་རིམ་པ་ལ་ཆོས་འབྲེལ་དུ་སོང་ཚར་སོང་ན་ཨ་ནི་ཆོས་གཞན་མ་གིས་འདུལ་ཐབས་ཁྱོན་ནས་ཡོད་མ་རེད་ཟེར། དེས་ན་གང་ཉམས་སུ་བླང་བྱ་གང་ཉམས་སུ་ལེན་བྱ་ཡི་ཐོས་པ་ལེགས་པར་བྱས། གང་ཐོས་པའི་དོན་རྒྱུད་ལ་སྦྱར་ཏེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་དགོས་པ་ནི་འབྲོམ་ཆོས་ཀྱི་རྒྱལ་པོས་ཀྱང་། ང་ཐོས་དུས་ཚེ་ན་བསམ་དགོས་འདུག་ང་བསམ་དུས་ཚེ་ན་ཐོས་དགོས་འདུག་ང་སྒོམ་དུས་ཚེ་ན་ཐོས་བསམ་འདུག་གཞི་གཅིག་ཏུ་མ་ལུས་སྡོམ་བྱས་ནས། ཆོས་ལམ་དུ་ཁྱེར་ནས་འགྲོ་ཤེས་པ། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཟེར། འབྲོམ་ཆོས་ཀྱི་རྒྱལ་པོ་ཟེར་རྒྱལ་བ་འབྲོམ་སྟོན་པ་གིས་འོ་དེ་འདྲ་གསུངས་ཡིན་པ་རེད། དོན་འཇམ་པོ་མེད་བཞིན་འཁྲུལ་ཤེས་པས། ལས་ཀུན་ཏུ་བཏང་སྟེ་བཀའ་གདམས་ཡིན། ཞེས་གསུངས་པ་ལྟར་རོ། དེ་ཡང་རྫི་སྐྱེས་རྐང་པ་ལག་པ་ཆེ་བ་ལ་སྨན་ཐུན་རེ་རེ་ཐུན་རེ་གཉིས་བསྟེན་པས་ཅི་ཡང་མི་འགྱུར་བས། སྨན་ཡུན་རིང་ལ་སྟོབས་ཆེ་བ་མང་དུ་ཟ་དགོས་པ་ལྟར་རང་ཅག་ཐོག་མ་མེད་པ་ནས་ཉོན་མོངས་པའི་ནད་གཞི་ཚབས་ཆེན་ཅིག་གིས་ཐེབས་པ་ལ་གདམས་ངག་གི་དོན་ལན་རེ་རེ་ཉམས་སུ་བླངས་པས་མི་ཆོག་པར། ཆུ་བོ་རྒྱུན་བཞིན་ནན་ཏན་དུ་འབད་དགོས་ཏེ། སློབ་དཔོན་ཙནྡྲ་གོ་མིས། དེ་ཡང་རྒྱུན་དུ་གསན་ནས་གནང་བ་ལ་ཡུན་རིང་དུས་སུ་ནན་ཞིང་བརྟན་ཞིང་བྱས། རྫི་སྐྱེས་རྐང་པ་ལག་པ་ཆེ་བ་ལ་ཐང་ཀ་སྨན་བསྟེན་པ་ཡིས་ཅི་འགྱུར་མཆིས། ཞེས་གསུངས་པ་ལྟར་རོ་ཟེར། ད་ང་རང་ཚོ་ད་ལྟ་ནི་ཆོས་འབྲེལ་དུ་མ་སོང་བ་བྱས་བྱས་ནས་ནི་ཆོས་དེ་ཐོས་པའི་དོན་དེ་ཉམས་སུ་བླང་དགོས་རེད་ཟེར། ཐོས་བསམ་སྒོམ་གསུམ་དེ་ཡ་མ་བྲལ་བྱས་ནས་རྒྱལ་བ་འབྲོམ་སྟོན་པ་གསུངས་པ་ནང་བཞིན་བྱས་ནས། དེ་ནས་ཐོས་པ་བྱེད་པའི་གནས་སྐབས་སུ་ལ་བསམ་པ་གིས་སྒོམ་པ། བསམ་པས་ནི་འགྲོ་འདུག་སྤྱོད་པ་དེ་ཡི་ཚེ་ན་དེ་ལས་སྒོམ་པས་ཉམས་སུ་བླངས་པ། སྒོམ་པ་བྱེད་པ་དེ་ཡི་ཚེ་ན་ཐོས་པ་དང་བསམ་པ་དེ་དང་མ་བྲལ་བ་བྱེད་ཀྱི། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་རེད་ཟེར། དེ་ཡང་དེ་ནི་ཡུན་རིང་པོའི་བར་དུ་བསྟེན་དགོས་རེད་མ་གཏོགས། ཐག་ཐུང་ཐུང་ཅིག་དང་ཡུན་རིང་ཐུང་ཐུང་ཅིག་ཟླ་བ་གཅིག་གཉིས་ཙམ་དང་ལོ་གཅིག་གཉིས་ཙམ་གྱི་ཉམས་སུ་ལེན་ནས་ལམ་སང་ཕན་ཡ་ཡོད་མ་རེད་ཟེར། ག་རེ་ཟེར་ན་ང་རང་ཚོ་རྒྱུད་ལ་ཉོན་མོངས་པ་དེ་ཡིན་ན་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ཡུན་རིང་པོ་དང་སྟོབས་ཆེ་བ་དང་། སེམས་རྒྱུད་དུ་བས་འདྲིས་བྱས་ནས་བྲལ་མི་རུང་བ་ལྟ་བུ་ཆགས་ཚར་བ། དེ་དང་ཁ་བྲལ་དགོས་བྱུང་སོང་ན་དེ་ནས་ཐོས་བསམ་སྒོམ་གསུམ་ལ་སོགས་པ་དེ་ཚོ་སྒོམ་རྒྱུ་ཡ་ཉམས་ལེན་བྱེད་ཡ་དེ་ཡང་རྒྱུན་རིང་པོ་ཞེ་པོ་ཅིག་མ་བྱས་ན་ཁོ་གཉིས་ཁ་བྲལ་ཐུབ་མ་རེད་པ། ཁོ་རྒྱུས་ཡོད་དམ་བྱས་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བདག་འཛིན་ཤ་འདི་ཟིན་གྱི་ཡོང་བ་དེ་ནང་བཞིན་བྱས་ནས་ཐོག་མ་མེད་པ་ནས་ང་སེམས་རྒྱུད་ལ་མཉམ་དུ་ལྷན་ཅིག་ཏུ་གྲུབ་ནས་ཡོང་པ་རེད། ཤེས་རབ་ཁྱོད་ག་དུས་ཡོང་པ་ཟེར། ཁྱོད་རང་ནི་གནས་སྐབས་ཅིག་ཡོང་བཞག་རེད་མ་གཏོགས་ཐོག་མ་མེད་པ་ནས་ང་སེམས་དང་གྲོགས་པོ་མེད་པ། ང་ཐོག་མ་མེད་པ་ནས་སེམས་དང་གྲོགས་ནས་ཡོང་པ་རེད་ཟེར་ནས་ཉོན་མོངས་དེ་འདྲ་ལབ་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་སེམས་དེ་ཡིན་ན་ཐོག་མ་མེད་པ་ནས་ཤེས་རྒྱུད་ཉོན་མོངས་པ་དང་ཏོག་ཙམ་འདྲེས་བྱས་ནས་ཡོང་པ་རེད། དེ་ཡིན་ཙང་ཁོ་གཉིས་གཉིས་གྲོགས་པོ་འདྲ་མོ་ཞིག་ཆགས་ནས་བས་གཅིག་ཏུ་འདྲེས་ཚར་རེད། གཅིག་ཏུ་འདྲེས་ཚར་ཡོད་ཙང་ཁོ་གཉིས་དབྱེ་བ་ཕྱེ་ནས་ཁ་ཁ་ཅིག་བཟོ་དགོས་བྱུང་ཟེར་ན་ཧ་ཅང་དཀའ་ལས་ཁག་པོ་ཡོད། དེ་ཡང་དེ་ནས་རྒྱུན་རིང་པོའི་བར་དུ་ཐོས་བསམ་སྒོམ་གསུམ་ལ་སོགས་པ་ཉམས་ལེན་གྱི་གནས་དེ་ཡུན་རིང་པོའི་བར་དུ་བྱེད་དགོས་ཀྱི་ཡིན་པ་རེད། དཔེར་ན་ནད་པ་མཛེ་ཅན་རྐང་པ་དང་ལག་པ་ཆད་དེ་ཁྱེད་ཀྱིས་ཡིན་ན་ཨ་ནི་མཛེ་ནད་དེ་དང་ཡར་དྲག་དགོས་བྱུང་ཟེར་ན་སྨན་རྒྱུན་རིང་པོ་བསྟེན་དགོས་རེད་མ་གཏོགས་ཟླ་བ་ཁ་ཤས་ཅིག་གིས་ཕན་གྱི་མ་རེད་བ། ཉི་མ་ཁ་ཤས་དང་ཕར་ཟེར་ཟླ་བ་ཁ་ཤས་ཕན་གྱི་མ་རེད། ལོ་ཁ་ཤས་བསྟེན་ནས་ཕན་གྱི་མ་རེད། ཁོ་སྨན་དེ་རྒྱུན་རིང་པོའི་བར་དུ་ཟ་དགོས་ཀྱི་རེད་བ། དེ་ནང་བཞིན་རེད། ཕྲན་ཕྲན་ལ་ལག་ལེན་ལ་འདེབས་པ། དགེ་བཤེས་སྤྱན་སྔ་བ་ལྟ་བུ་དགོས་ཏེ། ཁོང་དེ་འདུལ་བ་གཟིགས་པའི་སྐུད་པ་ཅན་བཞི་ཡི་སྐབས་སུ་རང་བྱུང་གི་སྐུད་པ་ཆག་མི་ཆོག་པར་གསུངས་པ་གཟིགས་པ་ཙམ་གྱིས་ཞུ་བདེ་འོག་ཏུ་སྐོང་བདེ་ཞིག་ཡོད་པ་དེ་མ་ཐག་ཕྱིས་ཕངས་པར་མཛད། ཡང་མ་གཟིགས་པས་ཡོད་མཐའ་འཁོབ་ཏུ་སྐུད་པ་འཆང་ཆོག་པའི་མི་སེར་གནང་བ་གཟིགས་པའི་སྔགས་ཀྱི་སྐོང་བདེ་ཡར་བླངས་ནས་ཞུ་བདེ་དུ་སྟེར་བ་ལྟ་བུ་དགོས་ཞེས་གསུངས་ཟེར། དགེ་བཤེས་སྤྱན་སྔ་བ་དེ་ནི་ང་ཚོ་བོད་ལ་གནམ་གྲང་མོ་ཡིན་ཙང་སྐུད་པ་ཡི་གདན་དཔེར་ན་པགས་པ་གི་གདན། སེམས་ཅན་གྱི་པགས་པ་ཡི་གདན་དཔེར་ན་ལུག་པགས་ཟེར་ད་ནི་མི་དེ་འདྲ་ཅིག་གདན་ལ་བཏིང་ནས་བཞུགས་ཡོད་པའི་ར་དུང་བ། ང་ཚོ་བོད་ལ་མང་ཆེ་ལུག་པགས་དེ་རྙིང་ཞིང་ལུག་པགས་བཏིང་གི་རེད་བ། དེ་བཏིང་པ་ཡིན་ན་དྲོ་པོ་ཞེ་དྲག་ཡོད་རེད། ཟེར་དུ་བ་ལ་ལོག་བྱས་ནས་དུ་བ་ལོག་དེ་ཁོ་ལ་དུ་བ་ལ་ནི་སྐུད་པ་བཀག་བཞག་ཡོད་རེད་བ། པགས་པ་ནི་དགེ་སློང་གིས་གོན་པ་དང་བསྟེན་པ་དང་དེ་ཚོ་དགེ་སློང་གིས་འཆང་མི་རུང་བ་ཡིན་ཟེར་ནས་བཀག་བཞག་ཡོད་རེད་བ། དེ་གཟིགས་མ་ཐག་པ་ལམ་སང་ནི་དཔེ་ཆ་ད་ག་བཞག་བྱས་ནས། པགས་པ་ཡི་གདན་དེ་མར་འཁྱེར་བྱས་ནས་ཕྱི་ལོགས་མར་གཡུག་ག་ཕེབས་རེད་དགེ་བཤེས་སྤྱན་སྔ་བ། ང་ཚོ་ཡིན་ན་ཨ་ལས་ཆུ་ལོག་ཚར་ཟེར་ན་གཡུག་ཆོག་གི་རེད། ག་ལེ་ག་ལེ་གཡུག་དགོས་སོང་སོང་མ་གཏོགས་ཁ་འཕྲལ་འཕྲལ་ལས་ལག་ལེན་བསྟར་ཐུབ་ཀྱི་མ་རེད་བ། དགེ་བཤེས་སྤྱན་སྔ་བ་དེ་ཚོ་བས་གདམས་ངག་དེ་ཉམས་ལེན་ལས་བས་སེམས་རྒྱུད་དུ་འདྲེས་ཚར་བ་ཡིན་ཙང་དེ་མ་ཐག་པ་ལམ་སང་དཔེ་ཆ་དེ་ཐོར་ད་ག་པགས་པ་གདན་དེ་ཕྱི་ལོགས་མར་གཡུག་ག་ཕེབས་རེད། ད་ཡང་སྤྱིར་བཏང་མི་སེར་ཟེར་གྱི་འདུལ་བ་ལ་མི་སེར་མང་པོ་ཅིག་ཡོད་རེད་བ། ཡུལ་མཐའ་འཁོབ་ལུང་པ་ལ་ང་རང་ཚོ་བོད་ལ་ཡིན་ན་ནི་ཀོ་བ་གི་ལྷམ་གོག་གོན་གྱི་རེད། གྲྭ་པ་གིས་ལྷམ་གོག་ཤ་སོ་མ་ཟེར་འདི་གོན་གྱི་རེད་བ། ད་རྒྱ་གར་འགྲམ་གྱི་ལྷམ་གོག་ཤ་སོ་མ་གོན་པ་ཡིན་ན་འདི་ཐག་ཆོད་འགྲོ་གི་རེད་ལ་འགྲོ་ཡས་ཐུབ་མ་རེད། རྐང་པ་ན་བྱས་ནས་རྐང་པ་རྨ་བཟོས་ནས་འགྲོ་ཐུབ་མ་རེད། རྒྱ་གར་ནང་ཕྱི་རྒྱལ་ཕྲུ་གུ་ཡིན་པ་ཡིན་ན། ང་བོད་ལ་ཡིན་ན་དེ་མ་གོན་ན་ཞུ་འགྲིག་གི་མ་རེད། ད་སེམས་བདེ་ས་སོང་དེ་མ་གོན་ན་ཚོང་འགྲོ་བཅུག་གི་མ་རེད། ཡིན་གཅིག་མིན་གཅིག་ལྷམ་གོག་ཤ་སོ་མ་དེ་གོན་དེ་དགོས་རེད། དེ་གོན་དགོས་རེད། དེ་ག་རེ་རེད་ཟེར་ན་ཡུལ་མཐའ་འཁོབ་ལུང་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ས་ཆ་བཙོག་པོ་རྡོ་བུ་རུ་པ་ར་དེ་འདྲ་ཡོད་ཀྱི། ཚེར་མ་ལ་སོགས་པ་མང་པོ་དེ་འདྲ་ཡི་སྐབས་ཡིན་ན་ཀོ་བ་གི་ལྷམ་སྣམས་པ་རེད་བ། ཀོ་བ་སྣམས་པའི་དེ་ནི་ཡུལ་དེ་འདྲ་ཡོད་རེད་བ། དེ་ཡིན་ཙང་དེ་ཟེར་རེད། ད་ག་ནས་དགེ་བཤེས་སྤྱན་སྔ་བ་ང་ལ་གནང་ཡིན་པ་རེད། ཡུལ་མཐའ་འཁོབ་གནང་ཡིན་པ་རེད་བསམ་ཡང་ཡར་བཞེངས་བྱས་ནས། ད་གིན་མར་གཡུག་བཞག་གི་གདན་དེ་ཡར་ལེན། ཡར་ལེན་བྱས་ནས་ཡང་བསྟན་གནང་བ་རེད། ཨ་ཏོ་ཟེར་ནས་ཀ་ཀ་རེ་ལག་ལེན་བསྟར་ཐུབ་པ་རེད། ད་ཡག་ཤོས་ཡག་ཤོས་དེ་ཡིན་པ་ད། དེ་ནས། ལྔ་པ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་བསྐྱེད་པ་ནི་ཆོས་ཏེ། དང་པོ་གསུང་བ་པོ་ནི་སྟོན་པ་སངས་རྒྱས་ནི་ལམ་འབྲས་བུ་དང་བཅས་པ་རང་གིས་མངོན་དུ་བྱས། གཞན་ལ་དེ་བཞིན་དུ་གསུངས་པ་ཡིན་པས་བླང་དོར་གྱི་གནས་སྟོན་པ་ལ་འཁྲུལ་པ་ཅུང་ཟད་ཙམ་ཡང་མི་མངའ་བས་ཚད་མའི་སྐྱེས་བུ་ཡིན། དེས་བསྟན་པའི་ཆོས་དེ་ལ་འཁྲུལ་པ་ག་ལ་ཡོད་སྙམ་དུ་སངས་རྒྱས་རྗེས་སུ་དྲན་དགོས། གསུང་ཚུལ་སྤྱི་ལ་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཞེས་སྦྱར་ཏེ། སྐྱེས་བུ་དམ་པ་དེ་རང་གི་བླ་མ་དེ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྤྲུལ་པ་ཡིན་སྙམ་དུ་གསུང་དགོས་ཟེར། དེ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དེ་ཡིན་པ་རེད། གྲུབ་པ་ཆོས་ཀྱི་ད་སངས་རྒྱས་ཟེར་མཁན་དེ། ཆོས་གསུང་བ་པོ་ང་རང་ཚོ། ཐོག་མ་ཐོག་མ་འགོ་བཙུགས་མཁན་ནང་པ་སངས་རྒྱས་པ་དེ་ནི་འཛམ་བུ་གླིང་དུ་ཆོས་དར་མཁན་དེ་ཡིན་ན་སངས་རྒྱས་ཀྱིས་དར་བཅུག་རེད་བ། དེ་ཡིན་ཙང་ནི། སྟོན་པ་དེ་ཡིན་ན་ནི་སྐྱེས་བུ་དམ་པ་ཡིན་གསུངས་སོ་འདྲ་མོ་ཅིག་དྲན་དགོས་རེད་ཟེར། གྲུབ་པ་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་བསྐྱེད་པ་ནི་ཆོས་དེ་ལྟ་བུ་ཉན་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་འཇིག་རྟེན་དུ་ཡུན་རིང་དུ་གནས་ན་ཅི་མ་རུང་སྙམ་དུ་གསུངས་པ་ཡིན་ཟེར། ད་གྲུབ་པ་དེ་ཡིན་ན་ནི་ཆོས་ཉན་ཤེས་བྱེད་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་དེ་ཡུན་རིང་དུ་གནས་རོགས་བྱེད་ན་གསུངས་སོ་འདྲ་མོ་ཅིག་ཡུན་རིང་དུ་གནས་རོགས་བྱེད་ན་གསུངས་སོ་འདྲ་མོ་ཅིག་འོ་དེ་འདུ་ཤེས་དེ་སྐྱོང་དགོས་པ་རེད་ཟེར། ང་རང་ཚོ་སྡོམ་པ་འབོགས་ཆོག་ནང་ལ་ཅི་ཡོང་བ་འོ་དེ་བཟོ་ལྟ་འདྲ་མོ་ཅིག་རེད། གང་ལྟར་ཡང་འདུ་ཤེས་ལྔ་པ་ནི་དེ་བཞིན་གཤེགས་པའི་བཀའ་དྲིན་རྗེས་སུ་དྲན་པ་དང་དྲུག་པ་ནི་སངས་རྒྱས་ལ་དྲིན་གཟོ་བསྒོམ་པ་ཡིན་ཟེར། ལྷག་པར་ཆོས་ཉན་པའི། ལྷག་པར་ཆོས་ཉན་པའི་ཚེ་ཤིན་ཏུ་གལ་ཆེ་བ་ནི། རང་གི་རྒྱུད་ཐོག་ཏུ་འགེལ་ཞིང་ཉན་དགོས་ཟེར། ཆོས་ཉན་པའི་ཚེ་ན་དེ་ནི་རང་གི་རྒྱུད་ཞུ་དག་གཏོང་བའི་བཟོ་ལྟ་རེད་མོད། བླ་མ་ཡིས་བཤད་པ་དེ་ནི་ཆོས་དེ་རང་གི་རྒྱུད་ཞུ་དག་གཏོང་གི་འདུག་གསུངས་སོ་འདྲ་མོ་ཅིག་ཉན་ནི་མ་གཏོགས། བཤད་བཞག་གི་དེ་ཕ་རོལ་པོ་ཡིད་མ་ཆེས་ལ་ཕར་བཞག་ཞིང་ཕ་རོལ་ལ་ཚུར་ ཚུ་རོལ་ནས་ཕ་རོལ་ལྟ་བ་དང་ཕ་རོལ་ནས་ཚུ་རོལ་ལྟ་བ་ལྟ་བུ་དེ་འདྲ་མ་ཡིན་པ་རང་གི་རྒྱུད་ཞུ་དག་གཏོང་གི་ཡོད་བསམ་བསམ་འདྲ་མི་ཅིག་འོ་ཐུགས་སུ་ངེས་དགོས་རེད་ཟེར། དེ་མེད་ན་རང་གི་རྒྱུད་ལོགས་ཤིག་ཏུ་བཞག་ཆོས་ཉན་པ་དེ་ལོགས་ཤིག་ཏུ་བཞག་ནས་གདམས་ངག་བཟུང་ལ། སྣང་བ་ཇི་ཙམ་ཐོབ་ཀྱང་རང་རྒྱུད་ལ་གང་ཡང་མི་ཕན་པས། དཔེར་ན། བྱད་བཞིན་ལ་ནག་ནོག་ཡོད་མེད་མེ་ལོང་གི་ནང་དུ་བལྟས་ནས་མདོག་ནག་སེལ་དགོས་པ་ལྟར་ཆོས་ཀྱི་མེ་ལོང་གི་ནང་དུ་རང་གི་ཤེས་རྒྱུད་དང་སྤྱོད་པ་ལ་སྐྱོན་ཆ་མ་ཆ་ཞུ་དག་བཏང་ནས་ཉན་ཅིང་སྐྱོན་ཆ་བ་ཞིག་མཐོང་ན་བདག་གི་རྒྱུད་དེ་ལྟ་བུ་ཞིག་ཏུ་སོང་ངོ་སྙམ་དུ་ཡིད་ལ་གདུང་བ་བྱས་ཏེ་སྐྱོན་དེ་རྣམས་སེལ་བའི་ཐབས་ལ་འབད་ཅི་ཐུབ་བྱེད་དགོས་པ་ཡིན། དེ་ལྟར་ཡང་སྐྱེས་རབས་ལས་བདག་གི་སྤྱོད་པ་ཉེས་པའི་ཚུལ་ཆོས་ཀྱི་མེ་ལོང་གསལ་བཏབ་ན་ཡིད་ལ་གདུང་བ་རབ་བྱས་ནས། བདག་ནི་ཆོས་ལ་ཕྱོགས་པར་འགྱུར། ཞེས་སུ་ཏ་ས་ཡི་བུ། རྒྱལ་པོ་ཀོང་ཀྲང་རྒྱལ་སྲས་ཟླ་བ་ལ་ཞུས་པ་ལྟར་བྱ་དགོས་པ་ཡིན། དེ་ནི་སྔོན་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་པོ་ཟླ་བ་ཞེས་པ་འཁྲུངས་པའི་ཚེ་ན་སུ་ཏ་ས་ཡི་བུ། ཞེས་བྱ་བའི་མི་གསོན་པོ་བསད་ནས་ཟ་བ་ཞིག་ཡོད་དེ། ལན་གཅིག་རྒྱལ་པོ་ཡི་བཙུན་མོའི་ཚུལ་དུ་ཕེབས་པ་ན་བྲམ་ཟེ་ལེགས་པར་སྨྲ་བ་ཞིག་འོངས་ཏེ། དེ་ལ་རྒྱལ་པོ་ཡིས་ཆོས་ཉན་པའི་ཚེ་གློ་བུར་དུ་ཅ་ཅོ་ཆེན་པོ་འབྱུང་བ་ཅི་ཡིན་སྙམ་དུ་ལྟར་སྤྱོད་པས་སུ་ཏ་ས་ཡི་བུ་འོངས་པ་ཤེས་ནས། ཕྱག་སྒོ་བ་རྣམས་ཀྱིས་སུ་ཏ་ས་ཡི་བུ་རྐང་ཁྲ་མི་བསད་དེ། དེ་རྗེས་བཞིན་དུ་ཕྱིན་ནས་རྟག་ཏུ་གླང་པོ་ཆེ་དང་ཤིང་རྟ་དང་དམག་མི་མང་པོ་དཔུང་ཡང་བྱེད་པར་འགྱུར་ཞིང་མཆིས་ན་དེ་ལས་ཅི་ལེགས་པར་མཛད་ཅིང་བཀའ་འགྲོས་མཛད་པའི་དུས་ལ་བབས་སོ་ཞེས་ཞུས་པ་ན་དེ་རྗེས་བཞིན་དུ་བཙུན་མོ་གསུམ་གྱིས་བཀག་ཀྱང་མ་བསད་པར་ཅ་ཅོ་ཆེན་པོ་གང་ན་ཡོད་པ་དེ་བྱོན་པས་ཁོང་ཁྲོས་ཏེ་རལ་གྲི་དང་ཕོ་ཕྱེ་ཞིང་རྒྱལ་པོའི་དཔུང་གི་རྗེས་སུ་བསྙེགས་པ་གཟིགས་ནས། བགྱིས་པ་དང་ཐེ་ཚོམ་མེད་པར་བུ་ཟླ་བ་ང་ཡིན་ཏེ་ང་དེ་ཡོད་པས་ཚུར་ཤོག་ཞེས་ཅེས་གསུངས་པ་ན་ཁོང་ཡང་ཚུར་ལོག་སྟེ་ང་ལ་ཡང་ཆོས་ཉན་དགོས་སོ་ཟེར་ནས་བརྗོད་དེ་འོངས་ནས་རྒྱལ་སྲས་ཟླ་བ་ཕྲག་པ་ལ་བསྐྱོན་ནས་བྲོས་ནས། ཁོ་རང་གི་གནས་མེ་ཡི་ཀེང་རུས་མང་པོས་གང་བ་ས་གཞི་དམར་བ་ཅི་ལྕོག་ལ་སོགས་པ་གཅན་གཟན་གདུག་པ་ཅན་དང་བྱ་རྒོད་དང་ཁྭ་ཏ་ལ་སོགས་པ་སྒྲ་མི་སྙན་པ་རོ་བསྲེགས་པའི་དུད་པས་མདོག་ནག་པོ་འགྱུར་བ་སོགས་སུ་འཇིགས་སུ་རུང་བ་དེ་ཡི་ནང་དུ་རྒྱལ་སྲས་ཟླ་བ་བཞག་སྟེ་དེ་ཡི་བྱད་བཞིན་བཟང་པོ་ལ་ཆགས་ནས་མིག་བསྒྲིལ་ཏེ་བལྟ་ཞིང་ངལ་གསོ་བར་གྱུར་ཟེར་དེ་ཁ་སང་བཤད་ཡས་དེ་ཚོ་རེད། ད་སུ་ཏ་ས་ཡི་སུ་ཟེར། དེ་ནས་སྲིན་པོ་རྐང་ཁྲ་ཟེར་མཁན་དེ་རེད། བྱས་དང་དེའི་ཚེ་ན་རྒྱལ་སྲས་ཟླ་བ་སྐྱེད་མོས་ཚལ་དུ་བྲམ་ཟེ་ཡི་ལེགས་པར་སྨྲ་བ་དེ་ལ་ཆོས་ཀྱི་འོད་འབེབས་རྒྱུ་མ་བྱུང་སྙམ་དུ་དགོངས་ནས་སྤྱན་ཆབ་ཤོར་བ། དེ་ནས་སུ་ཏ་ས་ཡི་བུ། ཁྱོད་ཅང་ཞིག་སྡོད་ཅིག་ཁྱོད་རྒྱལ་པོ་ཟླ་བ་ཞེས་བློ་གཏད་པའི་ཚུལ་དུ་གྲགས་པ་ལ་ངས་བཟུང་བའི་ཚེ་ན་མཆི་མ་འཆོར་བ་ལ་ཡ་རེ་འཚལ། མྱ་ངན་བྱུང་ན་བློ་བརྟན་པོ་དོན་མེད་འགྱུར་ཟེར། རྒྱལ་སྲས་ཟླ་བ་ཟེར་མཁན་དེ་བློ་བརྟན་པོ་ཡིན་པ་དང་། སྦྱིན་པ་གཏོང་བ་ལ་ལྟོ་ཕོག་པ་བས་ཞེ་དྲག་སྐད་གྲགས་ཆེན་པོ་ཡོད་ཡིན་པ་རེད། དེ་གཉིས་ཀ་དེ་མིག་ཆུ་ཐོན་པ་འདྲ་དང་། མིག་ཆུ་ཐོན་པ་དེ་ང་ཡི་ལག་པ་སླེབས་དེ་ནི་ཁྱེད་རང་མིག་ཆུ་ཐོན་པ་དེ་ན་ཡ་ཡ་འཚལ་གྱི་འདུག་མྱ་ངན་བྱུང་ཟེར་ན་བློ་བརྟན་པོ་མི་འབྱུང་བ་དེ་དགོས་པ་གང་ཡང་ཡོད་མ་རེད་ཟེར། མྱ་ངན་བྱུང་ན་ཐོན་པས་མི་ཕན། བསྡད་ན་གཡོ་བར་མི་འགྱུར་བས་གང་ཡང་མེད་ཟེར་བ་དེ་བདེན་པར་སྣང་། དེ་བས་ན་ཁྱོད་དྲང་པོ་སྨྲོས་ཤིག་ངས་སྲས་རྟོགས་པའམ། གཉེན་བཤེས་དང་བཙུན་མོ་དང་བུ་དང་ཕ་མ་དང་བྲལ་བཏང་ནས་ཁྱོད་མཆི་མ་འབྱུང་ངོ་། གང་ཡིན་དྲང་པོ་སྨྲོས་ཤིག་ཟེར་བ་ལ་ཟེར། ད་ཁྱེད་རང་ངུ་དགོས་དེ་ག་རེ་རེད། ཕ་མ་དྲན་གྱི་འདུག་པས། ནང་དྲན་གྱི་འདུག་པས། བཙུན་མོ་དྲན་གྱི་འདུག་པས་ཟེར་ཏོ་སེ་དྲིས་ཡིན་པ་རེད། ད་རྒྱལ་སྲས་ཡིན་ཏེ་དེ་ཡི་ལན་དུ་ངས་བྲམ་ཟེ་ཞིག་ལ་ཆོས་ཞུས་པར་འོད་འབེབས་རྒྱུ་མ་བྱུང་བས། ཐོངས་དང་། འོད་ཕེབས་ནས་སླར་ངེས་པར་སླེབས་འོང་ཞེས་གསུངས་པ་ན་ཁྱོད་ཀྱིས་ཇི་ཙམ་སྨྲས་ཀྱང་མི་བདེན་ཏེ། འཆི་བདག་གི་ཁ་ནས་ལན་གཅིག་ཐར་བར་སླར་བསམ་བཞིན་དུ་འཆི་བདག་གི་དྲུང་དུ་སུ་ཞིག་འོང་ཞེས་གསུངས་ཟེར་བ་ལ། ང་ཡི་ཚིག་གིས་སླར་འོང་ངོ་ཞེས་ཁས་མ་བླངས་སོ། ང་ནི་བུ་ཟླ་བ་ཞེས་བྱ་བ་ཡིན་ཏེ། བདེན་པ་གསུམ་དང་བྲལ་བ་མི་འདོར་རོ་ཞེས་གསུངས་པ་ན། ཁོ་ཡིད་མ་ཆེས་བཞིན་དུ་ཉམས་སད་པའི་ཕྱིར། འོ་ན་སོང་ཞིག་ཁྱོད་བདེན་པ་ཁས་འཆེས་པར་བལྟའོ། སོང་ལ་བྲམ་ཟེ་དེ་ལ་ཅི་འདོད་པ་བྱོས་ལ། སླར་མྱུར་དུ་ཤོག་ཅིག་ང་ཡང་ཁྱོད་བསད་པའི་མེ་སྟ་གོན་བྱེད་ཅིང་སྡོད་དོ་ཞེས་ཟེར་རོ། དེ་ནས་རང་གི་ཁྱིམ་དུ་བྱོན་ཏེ། བྲམ་ཟེ་དེ་ལ་ཚིགས་བཅད་བཞི་ཡི་འོད་དུ་གསེར་སྲང་4000་བྱིན། དེ་ནས་ཡབ་ཀྱིས་ཐབས་སྣ་ཚོགས་ཀྱིས་བཀག་ཀྱང་མ་ཉན་པར། ཡབ་ཀྱིས་ཐབས་སྣ་ཚོགས་ཀྱང་བཀག་ཀྱང་མ་གསན་པར་སུ་ཏ་ས་ཡི་བུ་ཡི་སར་ཕེབས་པ་ན་ཁོང་རྒྱང་རིང་པོ་ནས་མཐོང་སྟེ་ཡ་མཚན་པར་གྱུར་ནས། དེ་ནས་ད་ཟོས་ཤིག་གསུངས་པ་ན། ཟོས་ཤིག་གསུངས་པ་ན་ཟ་བའི་དུས་ང་རང་གིས་ཤེས། ད་ལྟ་མེ་ལ་དུད་པ་མང་དུ་བདོག་པས་དུད་པ་ཅན་གྱི་མེ་ལ་ཤ་ཟ་ན་ཤ་ཡང་དུད་དྲི་དང་བཅས་ཤིང་མི་ཤེས་པར་འགྱུར་བས་རེ་ཞིག་ཁྱོད་ཀྱིས་བྲམ་ཟེ་དེ་ལ་གེགས་ཆེ་མདོག་གིས་ཉེས་པ་དེ་ལ་ང་ལ་གཏོད་ཅིག་ཅེས་ཟེར་བ་ན་བྲམ་ཟེ་ཡི་ལས་ཤིག་དེ་ཆོས་དང་ཆོས་མ་ཡིན་པའི་དབྱེ་བ་འབྱེད་པར་བྱེད་པ་ཡིན་པས་སྲིན་པོ་ལས་ཀྱང་སྤྱོད་ཚུལ་ངན་པ་ཁྱོད་ལ་ཐོས་པའི་ཡོན་ཏན་གྱིས་ཅི་ཞིག་བྱ་ཞེས་གསུངས་པས་ཁོང་དེ་མ་བཟོད་ནས་སླར་ཡང་ཁྱོད་ཅང་ཞིག་སྡོད་ཅིག་ཁྱོད་རང་རྒྱལ་པོ་རྣམས་མཚོན་ཆ་ཐོགས་ཏེ་རི་དྭགས་གསོད་པ་དེ་ཆོས་དང་འགལ་བ་ཡིན་ཟེར། རྒྱལ་སྲས་ཟླ་བས་ལན་དུ་རི་དྭགས་གསོད་པའི་རྒྱལ་པོ་རྣམས་ཀྱི་ཆོས་དང་འགལ་བ་ཡིན་མོད། མི་ཤ་ཟ་བ་དེ་བས་ཀྱང་དམན་ཏེ། རི་དྭགས་ལས་རི་མཐོང་བས་དེ་རང་བཞིན་གྱིས་ཤི་བའི་ཤ་ཡང་ཟ་མི་རུང་ན་ཟས་ཀྱི་ཆེད་དུ་གསོད་པ་ག་ལ་རུང་ཞེས་གསུངས་ཟེར། ཁོ་གིས་རྒྱལ་སྲས་ཟླ་བ་ལ་རྩོད་པ་རྩོད་པ་འདྲ་འདུག་ཨ། ཨ་ནི་རྒྱལ་པོ་ཁྱོད་རང་ཚོས་རི་དྭགས་བསད་ཁ་འགྲོ་གི་འདུག་བ་ཟེར་ན། རི་དྭགས་བསད་པ་དེ་ཨ་ནི་ཆོས་དང་འགལ་བ་རེད་ཟེར། ཡིན་ན་ཡང་རི་དྭགས་བསད་པ་དེ་ལ་ཁྱོད་རང་སྡུག་གི་རེད་ཟེར། སྤྱིར་བཏང་གི་རང་བཞིན་གྱིས་ཤི་བའི་ཤ་དེ་ཟ་རུང་གི་མ་རེད་དེ། ཆེད་མངགས་ཀྱིས་ཨ་ནི་བསད་ནས་ཟ་ག་པར་རུང་གི་རེད་ཟེར་དུས་སུ་ལོག་ཡིན་པ་རེད། ཟས་ཀྱི་ཆེད་དུ་གསོད་པ་ག་ལ་རུང་ཞེས་གསུངས། དེ་ནས་སུ་དཱ་ས་ཡི་བུ། ཁྱོད་ང་ཡི་དྲུང་དུ་འོངས་པས་དེ་ཁྱོད་གཞུང་ལུགས་ཀྱི་ཚུལ་ལ་མི་མཁས་སོ་ཟེར་བ་ལ། ངས་བདེན་པའི་ཚིག་གསུང་བའི་ཕྱིར་དེ་འོངས་པས། ང་ཉིད་གཞུང་ལུགས་ལ་མཁས་ཞེས་གསུངས་ཟེར། ཁྱེད་རང་གཞུང་ལུགས་ལ་མི་མཁས་པ་ཞིག་རེད། མི་མཁས་པ་མ་རེད་ཟེར། ང་ཡི་དྲུང་དུ་སླར་ཡོང་ནས་ཕར་གཏོང་ཚར་ནས་ཚུར་ཡོང་ཡོང་དུས་ཁྱེད་རང་མཁས་པ་མ་རེད། མི་སྐྱོ་པོ་སྐྱོ་པོ་བླུན་པོ་རེད་ཟེར། རྒྱལ་སྲས་ཟླ་བ་ཡིས་དེ་བླུན་པོ་མ་རེད། ང་མཁས་པའི་རྟགས་རེད་ཟེར། ང་རྫུན་མི་སྨྲ་བ་དེ་ཡིས་ནི་ཁྱོད་རང་དྲུང་དུ་ཡོང་བ་རེད། གཞུང་ལུགས་ལ་ང་ཉིད་མཁས་པ་རེད་ཟེར། དེ་ནས་ཁོ་མི་གཞན་ནི་ང་ཡི་དབང་དུ་གྱུར་ན་སྐྲག་ཁྱོད་ནི་དཔའ་བརྟན་དར་ཅིག་མ་གཏོང་བས་ཁྱོད་འཆི་བའི་འཇིགས་པ་མེད་པར་འདྲ་ཟེར་བ་ལ། རྒྱལ་སྲས་ཟླ་བས་མི་རྣམས་སྡིག་པ་བྱེད་པར་འཇུག་པར་འགྱུར། ང་ནི་སྡིག་པའི་ལས་བྱེད་པ་མི་འཐད་པས་དེ་ཡི་ཕྱིར་འཇིགས་པ་མེད་དོ་ཟེར། རྒྱལ་སྲས་གཞན་ནི་སྲིན་པོ་རྐང་གྲངས་ལག་པར་སླེབས་ཚར་སོང་ན་འཇིགས་སྐྲག་ཆེན་པོ་ཞེ་དྲག་བྱས་ནས་ཉམ་ཐག་པ་ཅིག་གྱུར་འགྲོ་བ་རེད། རྒྱལ་སྲས་ཟླ་བ་གིས་ཁྱོད་ནི་སྐྲག་གི་མེད་པ་རེད་དང་། ཨ་ནི་མ་སྐྲག་དེ་ག་རེ་བྱས་པ་རེད་ཟེར་ན། མི་གཞན་མ་རྣམས་ཀྱིས་སྡིག་པ་བྱས་པ་ལ་བརྟེན་ནས་ནི་འཇིགས་སྐྲག་བྱས་པ་རེད། ང་ནི་སྡིག་པ་བྱས་པ་དེ་ཁྱོད་ནི་དྲན་གྱི་མི་འདུག་དེ་ཡིན་ཙང་ང་ཤི་ནས་ནི་འཇིགས་སྐྲག་བྱེད་དགོས་གལ་མི་འདུག་ཟེར་གསུངས་པ་ཡིན་པ་རེད། དེ་བས་ན་ད་ཁྱོད་ཀྱིས་བྱེད་དོ་ཟོས་ཤིག་ཅེས་གསུངས་པས། ཁོང་དད་པ་སྐྱེས་ནས་མིག་མཆི་མས་གང་། ལུས་ཀྱི་པགས་པ་བསྡམས། སྡིག་པའི་རང་བཞིན་བརྗོད་ནས་གུས་པར་བསྟན་ཏེ། ཁྱེད་ལྟ་བུ་ལ་ཤེས་བཞིན་དུ་སྡིག་པ་བྱས་པ་ནི་མི་ཟད་པའི་དོན་ཐོབ་པ་ཡིན་པས། དེ་བས་ཁྱོད་ཀྱིས་བྲམ་ཟེ་ལེགས་པར་སྨྲས་པ་དེ་བདག་ལ་བསྟན་དུ་གསོལ་ཞེས་གསུངས་དང་། བདག་གི་སྤྱོད་པ་ངན་པའི་གཟུགས་ཞེས་སོགས་གོང་གི་ཚིགས་བཅད་དེ་ཡང་སྨྲས་པ་ན། རྒྱལ་སྲས་ཟླ་བས་ཁོང་སྣོད་དུ་གྱུར་པར་གཟིགས་ནས་རབ་ཏུ་དམའ་བའི་སྟན་ལ་འདུག་དུལ་བའི་བག་ནི་རྣམ་པར་བསྟན། དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་བཞིན། གུས་པ་ཅན་གྱིས་རྩེ་གཅིག་ཏུ། རབ་ཏུ་གཏོང་ལ་དྲི་མེད་ཡིད། ནད་པས་སྨན་པའི་ཚིག་ཉན་བཞིན། རིགས་དྲུག་སྐྱེས་ཏེ་ཆོས་ཉན་གྱིས་ཞེས་གསུངས་ཟེར། ད་ཁོ་སྣོད་རུང་དུ་དགོངས་བྱས་ནས་རྒྱལ་སྲས་ཟླ་བ་གིས་ད་ཆོས་བཤད་ཀྱིས། ཁྱེད་རང་ཆོས་ཉན་པ་དེ་ཡིན་ཟེར་ན་དེ་ལྟ་བུ་དང་ལྡན་པའི་སྒོ་ནས་ཉན་ཞིག་ཟེར་གསུངས་པ་རེད། ད་ཅེས་གསུངས། དེ་ནས་སུ་དཱ་ས་ཡི་བུ། རྡོ་ལེབ་མཐོ་པོ་ཞིག་གི་སྟེང་དུ་ཁོ་རང་གི་སྟོད་གཡོགས་བཏིང་ནས། དེ་ནས་རྒྱལ་སྲས་ཟླ་བ་བཞུགས་སུ་བཅུག་ཁོ་རང་དེའི་མདུན་དུ་བསྡད་ནས་ཞལ་རས་ལ་བལྟས་ཏེ། འཕགས་པ་ད་སོང་ཞིག་ཞེས་ཟེར་རོ། རྒྱལ་སྲས་ཟླ་བས་དམ་པ་དག་དང་ལན་གཅིག་ཙམ་ཇི་ལྟར་འདོད་པ་ཕྲད་ཀྱང་རུང་། འདྲིས་པར་བྱ་བ་མི་དགོས་པར་རབ་ཏུ་བརྟན་པ་ཉིད་དུ་འགྱུར་རོ་ཞེས་གསུངས། ཆོས་གསུངས་པས་ཁོ་ཡི་རྒྱུད་བཏུལ་ནས་བཀའ་དྲིན་གསོ་ཕྱིར་ཟ་བའི་དོན་དུ་རྒྱལ་པོའི་བུ་99བཙོན་དུ་བཅུག་ཡོད་པ་རྣམས་ཕེབས་ནས། ཕྱིན་ཆད་བདེན་པའི་བརྟུལ་ཞུགས་འཛིན་པ། སེམས་ཅན་གསོད་པ་སྤོང་བ། མི་ཤ་ཟ་བ་རྣམས་སྤོང་བས་ཟེར། ད་རྒྱལ་སྲས་ནི་བུ་99བཙོན་ནང་བཟུང་བཞག་མཁན་ཚང་མ་ཐམས་ཅད་ནི་རྒྱལ་སྲས་ཟླ་བ་ལ་ཡར་ཕེབས་བྱས་ནས། ད་ནས་བཟུང་སྟེ་ནི་ང་མི་ཤ་ཟ་གི་མིན་ཟེར་ནས་ཁས་ལེན་བྱས་ཡིན་པ་རེད། དམ་བཅའ་འབུལ་བ་ལྟ་བུ་ཡིན། དེས་ན་ཆོས་ཉན་པའི་ཚེ་རང་གི་ཤེས་རྒྱུད་དང་ར་སྤྲོད་བྱེད་བཞིན་དུ་ཉན་ན། སུ་དཱ་ས་ཡི་བུ་ལྟར་ཤེས་རྒྱུད་ཤིན་ཏུ་བཙོག་པ་ཡང་རྒྱུད་དུལ་བར་འགྱུར་ཞེས་ཟེར། ད་གིན་དེ་ཟེར་དུས་སྡིག་པ་ཆེན་པོ་ག་འདྲ་ཡིན་ན་ཡང་ནི་ཆོས་ཀྱི་སྒོ་ནས་བཏུལ་ཐུབ་ཀྱི་རེད་ཟེར་ཏེ། རྒྱལ་སྲས་ཟླ་བ་དེ། ད་ལྟ་སུ་དཱ་ས་ཡི་བུ་དེ་སྡིག་པ་ད་ག་འདྲ་མི་བྱེད་ཡོད་རེད་དེ། ཡིན་ནའི་རྒྱལ་སྲས་ཟླ་བ་གིས་སྨྲ་མཁས་པའི་སྒོ་ནས་ཁོ་སྡིག་པ་སྤོང་རུ་བཅུག་པ་རེད་བ། ཆོས་དང་སྲིད་གཉིས་ལོགས་སུ་བྱས་ནས་ཉན་ན་བླ་མ་ཇི་ཙམ་བཟང་ཡང་། གདམས་ངག་ཇི་ཙམ་གནང་ཡང་རྒྱུད་ལ་ཅུང་ཟད་ཙམ་ཡང་མི་ཕན། འགའ་ཞིག་གིས་ཆོས་ཉན་པའི་ཚེ་རང་གིས་སྔར་མ་ཤེས་པ་དང་མ་ཐོས་པ་ཇི་ལྟར་གསུངས་མྱོང་ནས་ཉན་པ་དེ་འདྲ་ཤེས་རྒྱུད་ལ་མི་ཕན་ཟེར། ཉན་པ་དེ་ཡིན་ན་དེ་འདྲ་བསམ་བློ་གཏོང་རྒྱུ་མེད་རེད། སྔར་མ་ཤེས་པ་ཅིག་ང་ག་རེ་འདྲ་ཅིག་ཐོས་ཡོད་ནོ་གསུངས་སོ་འདྲ། སྔར་གོ་མ་མྱོང་བ་ག་འདྲ་འདྲ་ཅིག་གོ་ཡོད་ནོ་གསུངས་སོ་འདྲ། དེ་འདྲ་བསམ་བློ་འཁྱེར་ནས་ནི་ཆོས་ཉན་པ་ཡིན་ནའི་དེ་ཕན་གྱི་མ་རེད། འགའ་ཞིག་གིས་གདམས་ངག་གི་ཟབ་གནད་རྣམས་ལ་ནན་ཏན་དུ་མི་བྱེད་པར་གཏམ་རྒྱུད་སྙན་པོ་སོགས་ལ་ཡིད་གཏོད་པར་བྱེད་པ། དཔེར་ན་སྔོན་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ལམ་རིམ་གསུངས་པའི་སྐབས་ཤིག་མི་ཞིག་གིས་དེ་རིང་བློ་སྐྱེད་ཆེན་པོ་བྱུང་། ཕུ་བོས་རྨ་ཡི་ཆ་ཁ་ཟེར་བས་ལྷུན་གྲུབ་རྫོང་རེད་ཞེས་གསུང་རྒྱུ་ཟེར་བ་ལྟ་བུ་མ་གསུང་བ་དགོས་ཟེར། འགའ་ཞིག་གིས་དེ་ནི་གཏམ་རྒྱུད་སྙན་པོ་འདྲ་དེ་འདྲ་བཤད་ཟེར་ན་གཟབ་གཟབ་ཅིག་ཉན། ངོ་མ་ནི་ཉམས་སུ་བླང་བྱ་ཡི་ཆོས་དེ་བྱེད་དུས་སྐབས་ལ་མ་ཉན་པ་དེ་འདྲ་ཡོང་གི་རེད་ཟེར། གཏམ་རྒྱུད་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། དོན་དག་ངོ་མ་དེ་ལ་ཕན་པའི་ཆེད་དུ་གཏམ་རྒྱུད་དེ་བཤད་དགོས་རེད་བ། གཏམ་རྒྱུད་དང་དཔེ་དང་དེ་ཚོ་བཤད་དགོས་རེད་བ། དེ་བཤད་པ་དེ་ག་རེ་རེད་ཟེར་ན། དོན་དེ་མ་ཉན་པ་ཉན་པའི་ཆེད་དུ་བཤད་པ་རེད་བ། དེ་འདྲ་ཡི་གཏམ་རྒྱུད་དེ་ནི་ངེས་པར་དུ་ཡང་སེམས་རྒྱུད་ལ་ཕར་ཕན་པ་ཅིག་དང་ཆོས་ཀྱི་ངོ་བོ་དེ་ལ་ཕར་ཕན་པ་ཅིག་བྱེད་དགོས་རེད། ང་རང་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ནི་ང་ཚོ་བཞུགས་ཁྲི་ལས་ཀ་སེང་གི་ཐོག་ནས་ཆོས་གསུངས་དུས་སྐབས་ལ། ཡར་མར་འགྲོ་མཁན་བོང་གུ་དེ་ཚོ་གིས་ཆོས་ཉན་ནས་བསྡད་ཡོད་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་བཞུགས་ཁྲི་ལས་ཀ་ནས་བཞུགས་ཁྲི་དེ་ཡང་ནི་ང་ཚོ་དུས་ལས་བཞུགས་ཁྲི་དེ་ད་ལྟ་ཡང་འདུག་ཨང་། ད་རེས་སང་ད་མེད་པ་ཆགས་ཚར་རེད་མ་གཏོགས་སྔ་མ་བཞུགས་ཁྲི་དེ་རྒྱས་འདུག་ཨང་། འོ་དེ་ནས་བཞུགས་བྱས་ནས་ཆོས་གསུངས་དུས་སྐབས་ལ། བོང་གུ་ཡར་མར་འགྲོ་དུས་སྐབས་ལ་བོང་གུས་ཆོས་ཉན་ནས་བསྡད་ཡོད་རེད། དེ་ཚོ་དེ་ཡི་འཕན་པོ་བ་ཅིག་ཆོས་ཉན་ཁ་ཡོང་ནས་ཆོས་རྩ་ནས་མ་ཉན་པ་བྱས་ནས། ཡག་པོ་ཅིག་ཅི་ཡང་ཧ་མ་གོ་ཅིག་བསྡད་ཀྱི་རེད་འདུག་བ། ཉི་མ་གཅིག་རྒྱ་ཆེན་སྐལ་བཟང་རྒྱ་མཚོས་ནི་ལམ་རིམ་ཆེན་མོ་ནང་རྨ་ཡི་འཆར་ཀ་ཟེར་ཏེ་དགེ་བཤེས་པོ་ཏོ་བ་གིས་དཔེ་བཞག་པ་རེད་བ། རྨ་ཡི་འཆར་ཀ་དེ་ནི་དགྲ་བོའི་ལག་པ་ད་རེས་ལན་གཅིག་ཐོབ་པ་དེ་ནི་ཤ་བཀྲུ་བྱེད་ཅེས་ནི་ང་ད་རེས་རྨ་ཡི་འཆར་ཀ་ཐོབ་པ་དེ་ད་རེས་མ་གཏོགས་བྱུང་མ་སོང་སྟེ། ད་རེས་ང་མ་འགྲོ་ན་ག་དུས་འགྲོ་ཟེར་ནས། ཁོ་རྐང་པ་བཙུགས་ཡ་ཡོད་མ་རེད་དེ། ཡིན་ནའི་སྐུ་ཤིག་རྒྱག་གི་རྒྱག་གི་བྱས་ནས་འགྲོ་བ་རེད། ལམ་རིམ་ཆེན་པོ་ནང་དེ་དྲངས་ཡོད་རེད། དགེ་བཤེས་པོ་ཏོ་བ་གིས་གསུངས་ཡོད། ཨོ་དེ་རྒྱ་ཆེན་སྐལ་བཟང་རྒྱ་མཚོས་རྨ་ཡི་འཆར་ཀ་ཟེར་མཁན་དེ་འཕན་པོ་ལྷ་འབྲུག་རྫོང་ཟེར་མཁན་དེ་རེད། ལྷ་འབྲུག་རྫོང་དེ་འཆར་ཀ་ཟེར་ནས་མཁར་མཁར་ཟེར་ཏེ་མིང་བཏགས་ཡོད་རེད་བ། དེ་རེད་ཟེར་དུས་ཁོ་ལ་ནི་འཕན་པོ་བ་དེ་ད་རེས་ང་བློ་སྐྱེད་ཆེན་པོ་ཞེ་དྲག་བྱུང་ཟེར། ག་རེ་བྱུང་ཟེར་ན་རྨ་ཡི་འཆར་ཀ་ཟེར་དེ་ང་རང་ཚོ་ལྷ་འབྲུག་རྫོང་དེ་རེད་ཤག་ཟེར། ལྷ་འབྲུག་རྫོང་དེ་རེད་ཤག་དེ་ཧ་གོ་སོང་ཟེར་ལབ་རེད། དེ་བྱས་དེ་འདྲ་ཅིག་བསམ་བློ་གཏོང་པ་ཡིན་ན་ག་གེ་ཕན་མ་རེད་བ། དེ་ཡི་དཔེ་བཞག་པ་མ་གཏོགས་དེ་ཉམས་སུ་བླང་བྱ་གི་ཆོས་ག་གེ་མ་རེད་བ། འགའ་ཞིག་བླ་མས་གང་གསུངས་གཞུང་དང་མཐུན་མི་མཐུན་བརྟགས་ནས་བླ་མ་ལ་ཞུ་དག་བྱེད་པ་ལྟ་བུ་ཉན་ཟེར། འགའ་ཞིག་གིས་ནི་བླ་མས་གསུངས་པ་ནི་གཞུང་ཆེན་པོ་དང་མཐུན་གྱི་འདུག་མི་འདུག་ང་རང་ཚོ་མཚན་ཉིད་ཡིག་ཆ་ལ་སིལ་སིལ་ནི་རབ་བྱེད་དང་རིག་གནས་ཟེར་འདྲ་མོ་དེ་ཚོ་འཛེམ་དགོས་མང་པོ་ཡོད་རེད་བ། ལམ་རིམ་འཆད་དུས་སྐབས་ལ་དེ་འདྲ་རྩ་ནས་བསམ་བློ་གཏོང་རྒྱུ་ཡོད་མ་རེད་ལ། བཤད་མཁན་དེ་གས་དེ་འདྲ་ཁྱོན་ནས་བཤད་རྒྱུ་ཡོད་མ་རེད། རྒྱུད་ལ་གང་ཕན་ཕན་སྒོ་ནས་བཤད་ནི་མ་གཏོགས་ཚིག་རྩ་གཅིག་ལ་ནི་རྩ་གཅིག་ནས་བཤད་པ་ཡིན་ན་རྒྱུད་ལ་ཕན་གྱི་མ་རེད་བ། ཁོ་ལམ་རིམ་བཤད་ཚུལ་འགྲིག་མ་རེད་བ། དེ་འདྲ་བྱས་ཀྱི་ནི་ཞུ་དག་བཏང་། བླ་མས་བཤད་པ་དེ་དེ་དང་འགལ་འགྲོ་གི་འདུག་དེ་དང་འགལ་འགྲོ་གི་འདུག་གསུངས་ས་འདྲ་མོ་དེ་འདྲ་ཉན་མཁན་ཡོད་རེད་ཟེར། བླ་མ་ཚེ་ལས་ཡོངས་འཛིན་རིན་པོ་ཆེས་དེང་སང་གི་སློབ་མ་རྣམས་བླ་མ་ལ་ཞུ་དག་བྱེད་མཁན་དང་འདྲ་ཞེས་གསུངས། དེ་འདྲ་ཡི་རིགས་ཀྱི་རྒྱུད་ལ་གཏན་ནས་མི་ཕན་པས་རང་གི་རྒྱུད་ཐོག་ཏུ་སྐྱེ་བ།